གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལྷན་རྒྱས་སྐུ་ཁམས་བཟང་། ང་ནི་འཆི་མེད་དབང་མོ་ཡིན། བཀྲ་ཤིས་བདེ་ལེགས། ང་བྱམས་པ་རྡོ་རྗེ་ཡིན། ལྷན་རྒྱས་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། ཡ། གྲོགས་པོ་རྣམ་པ། དེ་ན་དེ་རིང་ནས་བཟུང་ང་ཚོ་ཁྱེད་རྣམ་པ་ལ་དེང་རབས་གངས་ཅན་པ་རྣམས་ཀྱིས་ཕུགས་འདུན་བརྩོན་ལེན་བྱེད་པའི་བདེ་སྐྱིད་ཀྱི་གཏམ་རྒྱུད་རེ་རེ་ལས། གངས་ཅན་པ་རྣམས་ཀྱི་གྲོང་ཁྱེར་དང་ཞིང་གྲོང་རྩྭ་ཐང་གི་འཚོ་བ་སྐྱེལ་སྟངས་མི་འདྲ་བ་རེ་རེ་མཚམས་སྦྱོར་བྱེད་ཀྱི་ཡིན། དེས་ན་དེ་རིང་གི་སྐལ་བཟང་ལེ་ཚན་པ་ནང་དུ་ང་ཚོ་ཁྱེད་རྣམ་པ་ལ་ཁྲིན་ཏུའུ་གྲོང་ཁྱེར་གྱི་ས་འོག་ལྕགས་ལམ་གྱི་བོད་རིགས་བུད་མེད་ཁ་ལོ་བ་ཀུན་དགའ་ཨ་ཧྥང་ལ་རྒྱུས་ལོན་བྱེད་ཞིང་། རེད། གྲོགས་པོ་རྣམ་པ། དུས་རབས་ཇི་ལྟར་འགྱུར་ན་ཡང་སྲོལ་རྒྱུན་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་པའི་གཏམ་རྒྱུད་ལ་ནམ་ཡང་འགྱུར་བ་མེད། དེ་རིང་གི་གཅེས་ནོར་ཚན་པའི་ནང་དུ་ང་ཚོ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ལ་སོང་ནས་སློབ་གྲྭ་དེ་གའི་ཐང་གའི་འཛིན་གྲྭ་གི་གཏམ་རྒྱུད་ལ་ཅིག་ཉན། རེད། གྲོགས་པོ་རྣམ་པ། དེ་རིང་གི་དྲི་ཟའི་གླུ་དབྱངས་ཚན་པ་ལས་གྲོགས་པོ་ཚོ་ལ་གླུ་པ་བསོད་ནམས་ཡེ་ཤེས་ལགས་ཀྱིས་ལེན་པའི་སེམས་ནང་གི་དགའ་ཆབ་མདོ་ཟེར་བའི་གླུ་དབྱངས་གྲ་སྒྲིག་བྱས་ཡོད་ལ། དེ་རིང་གི་དགའ་ཚལ་ལས་ང་ཚོས་མཉམ་དུ་བཀྲ་ལ་ཤིས་པ་དང་སྐྱོ་ངལ་ལྷ་མོ་དང་བཀྲ་ཤིས་ལྷ་འཛོམས་གཉིས་ཀྱིས་ལེན་པའི་ལོ་གསར་སྨོན་ལམ་ལ་སོགས་ལ་ལྟད་མོ་ལྟ་རྒྱུ་ཡིན། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་ལྷན་རྒྱས་ཀྱིས་ང་ཚོའི་གངས་རི་རྩྭ་ཐང་ལེ་ཚན་གྱི་སྐལ་བཟང་ལེ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེས་ན་ཆུང་དུས་ནས་རི་གྲོང་དུ་འཚར་ལོངས་བྱུང་བའི་ཀུན་དགའ་ཨ་ཧྥང་གིས་རྨི་ལམ་དུའང་འཁོར་མ་མྱོང་བ་ཞིག་ནི། ཉིན་ཞིག་རང་ཉིད་ཀྱི་ས་འོག་ལྕགས་ལམ་བཏང་ནས་དེང་རབས་ཀྱི་གྲོང་ཁྱེར་ནང་དུ་འཇུག་སྲིད་པ་དེ་རེད། དེ་བཞིན་དུ་ལས་རིགས་སློབ་གསོ་ལ་བརྟེན་ནས་ཁོ་མོ་ཡང་བློ་ཡུལ་ལས་འདས་པའི་ལམ་བུ་ཞིག་ལ་ཞུགས་པ་རེད། ཞོགས་པའི་ཆུ་ཚོད་5པ། ཁྲིན་ཏུའུ། མི་འབོར་བྱེ་བ་གཅིག་དང་ས་ཡ་བཞི་ཡོད་པའི་དེང་རབས་གྲོང་ཁྱེར་འདི་ད་རུང་གཉིད་ལ་ཡུར་དུ་ཡོད་ཀྱང་། ས་འོག་ལྕགས་ལམ་ལས་ལས་བཟོ་འདུས་ཚད་ཉལ་ཁང་ནང་། ལོ་རབས་90པའི་སྨན་ཆུང་བུ་མོ་ཀུན་དགའ་ཨ་ཧྥང་གིས་ཉིན་གཅིག་གི་ལས་ཀ་འགོ་བཙུགས་ཀྱི་གྲ་སྒྲིག་བྱས། དེ་རྗེས་ཀྱི་ཆུ་ཚོད་10ལྷག་གི་ནང་། མོས་ལས་ཀ་སྒྲུབ་སའི་ཁྲིན་ཏུའུ་ས་འོག་ལྕགས་ལམ་གྱི་ལམ་ཐིག་རྙིང་པའི་ཐོག་ཉིན་རེ་ལ་འགྲུལ་པ་ཁྲི་ཚོ་རེ་ལྔ་སྐྱེལ་བསུ་བྱེད་དགོས། ཀུན་དགའ་ཨ་ཧྥང་ནི་རི་ཁུལ་ནས་འཚར་ལོངས་བྱུང་བའི་བུ་མོ་ཞིག་ཡིན། སྔོན་མ་ཡིན་ན་ནངས་སྔ་མོའི་ཆུ་ཚོད་5པ་ལ་ལངས་རྒྱུ་ནི་ཁོ་མོ་ལ་མཚོན་ན་ཤིན་ཏུ་ཉུང་ཉུང་རེད་མོད། རེད་དེ་ད་ལྟ་ཡིན་ན་ཆེས་རྒྱུན་ལྡན་གྱི་བྱ་བ་ཞིག་ཏུ་གྱུར་ཡོད། ཀུན་དགའ་ཨ་ཧྥང་གི་ཕ་ཡུལ་ནི་དཀར་མཛེས་ཁུལ་རོང་བྲག་རྫོང་གི་སྙན་གྲགས་ཆེ་བའི་མཛེས་མའི་ལུང་པ་སྲིན་ཇོ་གྲོང་ནས་ཡིན། 2006ལོར་མོས་རྒྱལ་ཁབ་ཀྱི་ཉིང་སྐྱུར་གཅེས་གསོ་སྲིད་ཇུས་ཀྱི་ཕན་འབྲས་དེ་སློབ་ཡོན་དང་རྩོམ་ཡོན་བཅས་ལ་སློབ་མ་ལ་གསོག་དངུལ་སྤྲད་པ་སྟེ། ལོ་9ཡི་འོས་འགན་སློབ་གསོ་ནས་བདེ་བླག་ངང་མཐར་ཕྱིན། དེ་དུས་ཀྲུང་གོའི་ནུབ་རྒྱུད་ས་བབ་ཆེན་མོ་ཡི་འཐབ་ཇུས་ལག་བསྟར་བྱས་ནས། སི་ཁྲོན་ནུབ་རྒྱུད་རིམ་བཞིན་གྲངས་ཉུང་མི་རིགས་ཁྱད་ཡོན་རིག་གནས་ཡུལ་སྐོར་གྱི་མཛེས་ཁུལ་ལ་འཛུགས་སྐྲུན་བྱས་ལ། ཀུན་དགའ་ཨ་ཧྥང་དང་གྲོང་སྡེའི་ནང་གི་གླུ་གར་ལ་ཞེན་པའི་བུ་མོ་ཚོས་མཛེས་ཁུལ་ཁག་གི་གར་སྟེགས་ཐོག་འཁྲབ་སྟོན་བྱེད་འགོ་ཚུགས། 2008ལོ་ཡི་ཟླ་བ་5པའི་ཚེས་12ཀྱི་ས་འགུལ་ཆེན་པོས་སི་ཁྲོན་གྱི་མཛེས་ཁུལ་གང་མང་ཞིག་གནས་སྐབས་སུ་སྒོ་རྒྱག་དགོས་དུས། ཀུན་དགའ་ཨ་ཧྥང་ཡང་ཕ་ཡུལ་མཛེས་མའི་ལུང་པ་ལ་ཕྱིར་ལོག། དེ་ཡང་ངལ་གསོ་དུས་ཚོད་ཐུང་ངུ་འདིའི་ནང་། ཀུན་དགའ་ཨ་ཧྥང་གིས་ལས་ཀའི་ཁ་ཕྱོགས་གཞན་སྲིད་མིན་ཐད་ལ་འདང་རྒྱག་པའི་གོ་སྐབས་ཐོབ། ཆུ་ཚོད་8པའི་ཁྲ་སྟེང་གི་ས་འོག་ལྕགས་ལམ་འབབ་ཚུགས་ནི་ལས་ཀ་འགྲོ་བའི་འགྲུལ་པ་ཆེས་མང་བའི་དུས་ཡིན། འགྲུལ་པ་མང་པོ་གྲོང་ཚོ་བསྡུ་བ་ལྟ་བུའི་དུས་སུ། ཀུན་དགའ་ཨ་ཧྥང་གིས་འཇོན་ནུས་དང་བག་ཆགས་པའི་རྣམ་པ་སྟེ། མོ་ལ་ཟང་ཟིང་དང་འཚབ་འཚུབ་གང་ཡང་མེད་པ་ནི་ལོ་9ཡི་སྔོན་ལ་ཁོ་མོའི་ལས་དབང་འགྱུར་བའི་གོ་སྐབས་དེ་དང་འབྲེལ་བ་དམ་པོ་ཞིག་ཆགས་ཡོད། 2009ལོར་སི་ཁྲོན་ཞིང་ཆེན་གྱིས་སྒོར་དུང་ཕྱུར་2ལྷག་གི་ཆེད་སྤྱོད་མ་དངུལ་བཏང་ནས་ལོ་གསུམ་ཡས་མས་ལས་རིམ་ལག་རྩལ་སློབ་གསོའི་སྲིད་ཇུས་ལག་བསྟར་བྱས་པ་སྟེ། དེ་ནི་ལོ་དགུ་ཡི་འོས་འགན་སློབ་གསོའི་རྨང་གཞི་ཐོག་བོད་ཁུལ་གྱི་ན་གཞོན་ཚོ་ལ་ད་རུང་ལོ་གསུམ་གྱི་ཡས་མས་ལག་རྩལ་སློབ་གསོའི་གོ་སྐབས་སྤྲད། ཕ་མེས་གཉིས་ཀྱི་སྐུལ་མའི་འོག་ཀུན་དགའ་ཨ་ཝང་གིས་ལོ་གསུམ་ཡས་མས་ལས་རིམ་ལག་རྩལ་སློབ་གྲྭ་ལ་མུ་མཐུད་དུ་ཟབ་སྦྱོང་བྱེད་པའི་ཐག་བཅད། དེ་ལོ་གསུམ་ཡས་མས་ལས་རིགས་སློབ་གསོའི་སྲིད་ཇུས་ཤེས་དུས། དེ་ནས་ཁྱིམ་མི་ཚོ་དང་གྲོས་ཅིག་བྱས་ཟིན། ཚང་མས་འདི་ནི་གོ་སྐབས་ཡག་མོ་ཅིག་རེད་ཟེར་ཏེ། དེ་ནས་ངས་ལས་ཁུངས་ནས་གྲོང་ཁྱེར་ནས་འགྲོ་གི་ཟེར་དུས་ཕ་མས་ཡང་རྒྱབ་སྐྱོར་ཆེན་པོ་བྱས་ཏེ། ལག་ཤེས་འདྲ་ཅིག་སྦྱངས་ནས་ལས་ཀ་ཡག་མོ་ཅིག་ཡོང་གི་བསམ་བྱུང་། ལོ་གསུམ་ཡས་མས་ལས་རིགས་སློབ་གསོའི་སློབ་མ་ཚོ་ལ་མུ་མཐུད་དུ་ཆེད་ལས་ལག་རྩལ་སྦྱོང་བར་གོ་སྐབས་སྤྲད་ཡོད་པ་མ་ཟད། ད་རུང་ཆེད་སྤྱོད་ལག་རྩལ་ལ་བརྟེན་ནས་ལས་ཞུགས་བྱེད་པའི་གོ་སྐབས་དེ་ལས་མང་པོ་སྤྲད་ཡོད། 2009ལོར་ཀུན་དགའ་ཨ་ཧྥང་ཚུད་པའི་དཀར་མཛེས་ཁུལ་རོང་བྲག་རྫོང་གི་སློབ་མ་30ཡིས་སྐོར་དང་པོ་ཡི་ལོ་གསུམ་ལས་རིགས་སློབ་གསོའི་མཐར་ཕྱིན་རྒྱུགས་འཕྲོད་ནས། མཇུག་མཐར་ཀུན་དགའ་ཨ་ཧྥང་ནེ་ཅང་ལྕགས་ལམ་འཕྲུལ་ཆས་སློབ་གྲྭ་ལ་འགྲོ་ཐུབ་སོང་། ཨ་རོ། ཁྱོད་ག་ན་བཙལ་ཐི། ང་ཧོང་སི་ས་མིང་གི་ཁྱོད་ད་རེས་གཏོང་དགོས་རེད་ཀྱི། ཨོ་ཡ་ཨོ་ཡ། ཨོ་ཡ། དེ་ནས་ང་ཕིང་འགྲོ་ནས་སྒུག་བསྡད་ཨ། ལོ་གསུམ་རིང་གི་སློབ་སྦྱོང་བྱས་ནས་ཀུན་དགའ་ཨ་ཧྥང་ཁྲིན་ཏུའུ་ས་འོག་ལྕགས་ལམ་ལས་གཉེར་ཚད་ཡོད་སྤྱི་གཉེར་ཁང་ནང་ལས་ཞུགས་བྱས་ནས་ས་འོག་ལྕགས་ལམ་ལག་མཐིལ་རྙིང་པའི་ཁ་ལོ་བ་ཞིག་ཏུ་གྱུར། ཉིན་བཞིན་འགྱུར་ལྡོག་འགྲོ་བའི་ཚན་རིག་ལག་རྩལ་ལ་དགའ་སྤྲོ་བྱེད་པའི་དུས་མཚུངས་སུ། ཁོ་མོས་ཀྱང་འབད་བརྩོན་ལྷོད་མེད་བྱས་ནས་རང་གི་ལས་དབང་འགྱུར་བའི་སེམས་ཐག་བཅད། སྔོན་ཆད་ངས་གྲོགས་འཁྲབ་དུས་ལས་ཀ་འདི་འདྲ་ཡག་མོ་ཅིག་རང་གི་ངོ་མ་དྲན་འོང་མ་མྱོང་། དེ་ནས་མཚན་སྙན་ཡང་ཙི་ཙི་ཐོབ་བྱུང་། ལས་ཀ་དེ་འབྲས་བུ་ཙི་ཙི་འགི། ཀུན་དགའ་ཨ་ཧྥང་གིས་ལས་ཀ་ལས་དུས་སྒེར་སེམས་ཆེ་ལ་དཀའ་ངལ་ལ་མི་འཛེམ། སྔ་རྗེས་སུ་གཟེངས་བསྟོད་དང་མཚན་སྙན་སྣ་ཚོགས་ཐོབ་ནས་ལས་རིགས་ནང་གི་ཚབ་མཚོན་མི་སྣ་དང་ཕུལ་བྱུང་མི་སྣ་ལ་གྱུར་ཡོད། མིག་སྔར་ཀུན་དགའ་ཨ་ཧྥང་གི་བདེ་འཇགས་སྐོར་བཤེར་ལག་རྩལ་སྤྱི་ལེ་ཁྲི་ཚོ་12ལས་བརྒལ་བ། འདི་དུས་ཆེན་གཉིས་དང་ཚོགས་འདུ་གཉིས་ཀ་གི་འཆར་འགོད་རེད། འགྲུལ་པ་མང་དུས་འཁོར་ལོ་བཞི་བཅུ། སྐར་མ་3དང་སྐར་ཆ་10གི་བར་ཆད། དྲ་འཁོར་ནང་དུས་རྒྱུན་དང་འདྲ་འདྲ་རེད། མཚན་མོའི་ཆུ་ཚོད་11དང་ཕྱེད་ཀ་རེད་སོང་། ཟང་ཟིང་གི་གྲོང་ཁྱེར་ཡང་བསྐྱར་ལྷིང་འཇགས་སུ་གྱུར། ཉིན་གང་གི་ལས་ཀ་མཇུག་བསྒྲིལ་བའི་ཀུན་དགའ་ཨ་ཧྥང་གིས་མཇུག་མཐའི་ལས་བཟོའི་འཁོར་ལོ་མདུན་ནས་ས་འོག་ལྕགས་ལམ་འབབ་ཚུགས་སུ་ཕྱིར་ལོག། ལོ་འགའི་རིང་ལ་ཀུན་དགའ་ཨ་ཧྥང་གིས་ཚགས་དམ་པ་དང་གནོན་ཤུགས་ཆེ་བའི་ལས་ཀའི་འདིའི་རིགས་ལ་ལོབས་ཚར་བ་རེད། ཟ་མ་ཞིམ་པོ་ལེན་གི། ཞིམ་པ་ཡོད་དྲ། ཀུན་དགའ་ཨ་ཧྥང་གི་འདུག་རོགས་ཀྱང་ས་འོག་ལྕགས་ལམ་གྱི་ལས་བྱེད་པ་ཞིག་རེད། ཁོང་གཉིས་ས་འོག་ལྕགས་ལམ་གྱི་ལས་འབྲེལ་ཆགས་ནས་བདེ་སྐྱིད་ཀྱི་ཁྱིམ་ཚང་ཞིག་ཆགས་ཡོད། ས་འོག་ལྕགས་ལམ་ལས་རིགས་ཀྱི་ལས་བྱེད་པ་ཞིག་ཡིན་པའི་ཆ་ནས། ཀུན་དགའ་ཨ་ཧྥང་གིས་རྒྱུན་དུ་ཕ་ཡུལ་གྱི་འགྲིམ་འགྲུལ་གནས་ཚུལ་ལ་དོ་སྣང་ཆེན་པོ་བྱེད་ཀྱིན་ཡོད། ད་ལྟ་ཁྲིན་ཏུའུ་ནས་རོང་བྲག་རྫོང་སེང་ལྕམ་གྲོང་དུ་འགྲོ་དགོས་ན་ཕལ་ཆེར་ཆུ་ཚོད་8འགོར་བ་རེད། དེ་ཡང་འདུག་རོགས་ཀྱི་ཕ་ཡུལ་དུ་ལོག་ན་མྱུར་བགྲོད་ལྕགས་ལམ་བསྡད་ན་ཆུ་ཚོད་1ལས་མི་དགོས། ཀྲུང་གོས་བཅོས་སྒྱུར་སྒོ་འབྱེད་ལག་བསྟར་བྱས་པ་ནས་བཟུང་སི་ཁྲོན་གྱི་འགྲིམ་འགྲུལ་འཛུགས་སྐྲུན་ཐད་ལ་འཕེལ་རྒྱས་སྔར་བས་མགྱོགས་པོ་བྱུང་ཡོད། ལྕགས་ལམ་དང་མྱུར་བགྲོད་བརྒྱུད་ལམ་ཁག་ཅིག་སྔ་རྗེས་སུ་ཤར་གཏོང་བྱུང་བ་དང་ཆབས་ཅིག་ཁྲིན་ཏུའུ་ནས་དར་མདོ་དང་འབར་ཁམས་བར་གྱི་ལྕགས་ལམ་ཡང་འཛུགས་སྐྲུན་ལེགས་གྲུབ་བྱུང་བ་ནས། ཀུན་དགའ་ཨ་ཧྥང་གིས་དེ་དུས་ཕ་ཡུལ་དུ་འགྲོ་དགོས་ན་དེ་བས་མགྱོགས་པོ་ཡིན་པར་སྙམ། ཨ་རོ། ཁྱེད་རང་། ད་ཁྱོད་ཚོ་ནང་ཚར་འོང་རྒྱུ་གཏན་འཁེལ་ཨེ་ཡོད། ཚེས་པ། ཟླ་མཆོད་དུས་ཆེན་སྔོན་ལ་འོང་དགོས་སོང་ཟེར། ཟླ་མཆོད་དུས་ཆེན་ཚེས་པ་དུ་ལ་རེད། ཟླ་མཆོད་དུས་ཆེན་ཚེས་22རེད་གི། ཨོ། གཙོ་བོ་ཁྱེད་ང་ཚོ་སུ་ས་ནང་ཚར་འོང་ཁོ་ཡིན་ས་འགི། ང་ཞེས་དེ་ཤེས་སོང་ལེ་དོ་ཡིན། ཚེས་པ་20དང་ཚེས་པ་21། ག་འདི་ཡིན་ན་ཆོག། ཨོ། ང་ལས་ཀ་ལ་ཞུགས་ནས་ད་བར་ལ་དེ་ནས་ཁྱིམ་ནང་ལ་འགྲོ་རྒྱུ་ཉུང་ཉུང་རེད། ངས་བསམ་ན། ཁྲིན་ཏུའུ་ལ་འོང་། ངའི་ཕ་ཡུལ་རོང་བྲག་ལྟ་བུ་ཞིག་ཚོར་སྣང་ཅིག་ཡོད་ན་བསམ་སྟེ། ཉ་ཁྲིན་ཏུའུ་ཡང་ཕ་ཡུལ་ནས་ཚུར་ཁ་འོང་ཟེར་རེད། སེམས་ནང་དྲན་རྒྱུ་ཆེ་བ་དེ། ཕ་ཡུལ་ནས་ཨ་མས་གི་ལས་ཟ་མ་དེ་ཚོ་རེད་གི། ངའི་འདུག་རོགས་ཀུན་འོང་ཕ་ཡུལ་མི་རྣམས་ཀྱི་ཟ་དགའ་རྒྱུ། བྱུ་རུ་ཕོ་ལོ་དང་ཤ་རྒྱུ། ད་རུང་རོ་ཆུ་ཕག་ཤ་དེ་ཚོ་གྲང་མོ་ཟ་དགའ་རེད། འདི་ནི་ངོ་མ་ཨ་མའི་ཟས་བཅུད་དང་ཁྱིམ་གྱི་བྲོ་བ་རེད། ཡ། གཅིག་གཉིས། གསུམ། ཀུན་དགའ་ཨ་ཧྥང་དང་མཉམ་དུ་ལོ་གསུམ་ཡས་མས་ལས་རིགས་སློབ་གསོ་ནས་མཐར་ཕྱིན་རྗེས་ཁྲིན་ཏུའུ་ས་འོག་ལྕགས་ལམ་གྱི་ལས་ཀ་ལ་ཞུགས་པའི་རོང་འབྲོག་གི་ཕ་ཡུལ་བ་ད་རུང་གསུམ་ཡོད། དེ་རིང་ཁོ་ཚོས་མཉམ་དུ་བོད་ཟས་ཁང་འདིར་འཛོམས་ནས་ཕ་ཡུལ་གྱི་ཟས་མཆོག་ལ་རོལ་བ་རེད། ནོར་བུ་རེད། ག་ནས་ལས་ཀ་ལས། ང་ཚོ་མི་ལྔ་ཡོད་རེད། དྲུག་ཡོད་རེད་ལེ། ང་ཚོ་དྲུག་རེད་ལེ། ང་ཚོ་རོང་འབྲོག་གི་ཏག་ཏག་མྱི་དྲུག་ཡོད་རེད། ང་ཚོ་དྲུག་ཡོད་རེད་དོ། དེ་ཡོད་དེ་ཡོད། ང་ཚོ་ཡོད་དོ། ཚང་མ་མཉམ་དུ་ད་རུང་ནོར་བུ། ནན་ཡུན་རུང་ཡོད་རེད་ཨ། རེད། ནན་ཡུན་གི་གསེར་རྟ་ལ་ཡོད་རེད་ལེ། དཀར་མཛེས་ལ་ཡོད་རེད། ནང་པའི་ཕ་ཡུལ་ལ་ལས་ཀ་ལས་སི་ཡོད་རེད། རླངས་འཁོར་ས་ཚིགས་ནས་ལས་སི་ཡོད་རེད། ད་ལྟ་རླངས་འཁོར་ས་ཚིགས་ལ་ཡོད་རེད། ཁྲིན་ཏུའུ་ལ་དགུ་ཐོག་སུ་གནས་ཀྱི་དུ་ཡོད་ཐུག་གོ། དེ་ཨ་ཐོག་མི་གཅིག་གཅིག་ཚེ་དང་པོ་ཡིན་ན། ང་ཚོ་མི་18་ཐམ་པ་ཡོད་རེད། 18་ཡོད་རེད། ག་ག་གི་བོད་དེ། སྔོན་མ་འོང་མཁན་རྗེས་གཉིས་རེད། ང་ཚོ་རྗེས་མ་འོང་མཁན་མི་16་ཡོད། ཁྱེད་ཚོ་མི་16་ཡོད་རེད་དོ། འོ་རེད། མྱི་དེ་གཞུང་ཞབས་པ་ལ་རྒྱུགས་སྤྲད་ཟིག་རེད། སུ་ཟེར་ཡིན། ནང་པའི་ཕར་འགྲོ་མཁན་ཚང་མ་གཞུང་ཞབས་པ་ལ་རྒྱུགས་སྤྲད་རེད། གཞུང་ཞབས་དང་དོན་ལས་དང་རྐྱང་རྐྱང་རེད། བྲེལ་འཚུབ་ཆེ་བའི་ལས་ཀའི་བར་གསེང་ཁྲོད་ཀུན་དགའ་ཨ་ཧྥང་ཁྱོ་ཤུག་གཉིས་ཁྱིམ་དུ་འདུག་དུས་ཁྱིམ་གྱི་བདེ་སྐྱིད་རོལ་རྒྱུ་ལ་དགའ་བ་མ་ཟད། དེ་མིན་ཁོང་གཉིས་རོལ་རྩེད་ནང་ཞུགས་པའི་བརྩེ་བ་དེས་ཀུན་དགའ་ཨ་ཧྥང་ལ་ཆུང་བྱིས་པའི་དུས་སུ་ནང་མི་གཉེན་ཉེ་དང་མཉམ་དུ་འདུག་པའི་སྣང་བ་སྟེར། དེ་ཡང་གློག་བརྙན་གྱི་འཇིག་རྟེན་ནང་མོ་ཡི་དྲན་པའི་གཤོག་ཟུང་གིས་མཐའ་ཡི་རྒྱལ་ཁམས་བཅས་ལ་སྣེ་མང་ལས་ཀྱི་འཁོར་ལོ་ལ་སྤྲོ་བ་སྟེར། ཀུན་དགའ་ཨ་ཧྥང་ཡུལ་སྐོར་ལ་དགའ་བ་དང་འདུག་རོགས་ཀྱི་པར་ལེན་རྒྱུ་ལ་དགའ། ཁྱོ་ཤུག་གཉིས་ཁྲིན་ཏུའུ་ཡི་གནའ་གྲོང་དང་མཛེས་ལྗོངས་ཁུལ་དུ་མ་སླེབས་ས་མེད། འདིས་མོ་རང་འཚོ་སའི་དྲིན་ཆེན་གྲོང་ཁྱེར་འདི་ལ་རྒྱུས་མངའ་ཡོད་དུ་བཅུག་པ་མ་ཟད་བསམ་ཚུལ་ཡང་གསར་པ་ཞིག་འདི་རུ་ངེད་གཉིས་ཀ་ག་ས་ག་འཆམ་རྒྱུ་ལ་དགའ་རེད། ངེད་གཉིས་མི་འདྲ་ས་ཅི་ཡོད་རེད་ཟེར་ན་ཁོ་རི་ལ་ལྟ་དགའ། རི་ལ་འཛེག་དགའ། དེ་ནས་ང་ཆུང་དུས་ནས་རི་ཁུལ་ནས་འཚར་ལོངས་བྱུང་ཟིག་རེད། ད་མཚོ་ཁ་ལ་འཆམ་འཆམ་འགྲོ་རྒྱུ་སྤྲང་མོ་དགའ་དེ། ད་ལྟ་སྤྱི་ཚོགས་གང་ཐད་ནས་ཆ་རྐྱེན་ཡག་མོ་ཡོད། འགྲིམ་འགྲུལ་ཡུལ་སྐོར་ལས་ཀའང་ཇེ་ཡག་རེད། དེ་ནས་ངའི་རེ་བ་ནི་རྗེས་མ་ཕ་མ་གཉིས་ཁྲིད་ལས་མཚོ་ཁ་ལ་ཅིག་འཆམ་ས་འགྲོ་རྒྱུ་རག་ན་བསམ་དེ། ཡུལ་སྐོར་ཅིག་བྱེད་བསམ་དེ། ད་ལོ་ཀུན་དགའ་ཨ་ཧྥང་ཁྱོ་ཤུག་གཉིས་ཀྱི་མི་ཚེའི་འཆར་གཞི་ཆེན་པོ་ཞིག་གྲ་སྒྲིག་བྱེད་བཞིན་ཡོད། དེ་ནི་ཁོ་ཚོའི་བརྩེ་བའི་སྙིང་པོ་གཅེས་སྤྲས་བྱེད་དགོས་བསམ་པ་རེད། རྗེས་མ་ངེད་གཉིས་ཀྱི་ཕྲུ་གུ་ལ་བུད་མེད་ཡིན་ན་གངས་དཀར་ཟེར་བཏགས་བསམ་དེ། ང་ཚོའི་རྒྱུད་པ་ལ་གངས་དཀར་ཟེར་ད་ལེ་རེད། དེ་ནི་གངས་དཀར་རི་བོ་གི་གངས་དཀར་དེ་རེད། དེ་ནས་ངེད་གཉིས་ཀྱི་ཕྲུ་གུ་དེ་གངས་རིན་པོ་ཆེ་གི་མགོན་སྐྱབས་འོག་ལ་ཚེ་རིང་ནད་མེད་ཡོང་བའི་སྨོན་ལམ་མཚོན། 2009་ལོ་ནས་2013་ལོ་ཡི་བར། སི་ཁྲོན་ནུབ་རྒྱུད་མཐོ་སྒང་ནས་མི་ཐེངས་ཁྲི་ལྔ་ཡན་རྩ་འཛུགས་བྱས་ནས་ནང་ལོགས་ས་ཁུལ་དུ་ཡོན་མེན་ལས་རིགས་སློབ་གསོ་ལ་ཞུགས་པ་རེད། 2016་ལོ་ཁོ་ན་མཐར་ཕྱིན་སློབ་མ་3000་ལྷག་ལས་གནས་གསར་པ་དང་རང་གི་འདོད་མོས་དང་མཐུན་པའི་ལས་ཀ་རག་པ་དང་། མི་2000་ལྷག་མཐོ་རིམ་སློབ་གླིང་ལ་རྒྱུགས་འཕྲོད་ནས་མུ་མཐུད་དུ་ཟབ་སྦྱོང་བྱས། ཉེ་བའི་ལོ་འགའི་རིང་ལ་སྲིད་ཇུས་གསར་པ་སྣ་མང་གི་རོགས་སྐྱོར་འོག་ན་གཞོན་སྔར་ལས་མང་པོ་ཞིག་རང་གི་ཕ་ཡུལ་དང་ཁ་བྲལ་ནས་གྲོང་ཁྱེར་ནང་འོང་། ཁོ་ཚོས་ཁོར་ཡུག་གསར་པའི་ནང་རང་གི་ཕུགས་འདུན་མངོན་འགྱུར་བྱ་རྒྱུ་ལ་འབད་བརྩོན་བྱེད་བཞིན་ཡོད། ཁོ་ཚོ་ཀུན་དགའ་ཨ་ཧྥང་དང་འདྲ་བར་བདེ་སྐྱིད་འཚོ་བ་རོལ་བའི་དུས་མཚུངས་སུ། གྲོང་ཁྱེར་གྱི་འཛུགས་སྐྲུན་དང་འཕེལ་རྒྱས་ལ་ཡང་རང་གི་ནུས་པ་འདོན་གང་ཐུབ་བྱེད་བཞིན་ཡོད། ཤེས་ཡོན་གྱིས་ལས་དབང་ལ་བསྒྱུར་བཅོས་བྱེད་ཐུབ། ཀུན་དགའ་ཨ་ཧྥང་ནི་ཆེས་སྤྱིར་བཏང་གི་གླུ་གར་ལ་དགའ་བའི་བུ་མོ་ཞིག་ཡིན་ནའང་། གྲོང་ཁྱེར་ནང་དུ་གཞིས་ཆགས་ཏེ་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་ཡོད། དེ་བཞིན་བརྩོན་འགྲུས་ཅན་གྱི་མི་ལ་བདེ་སྐྱིད་མང་པོ་ཐོབ་ཐུབ་པ་ལ་ཡིད་ཆེས་ཡོད། ང་ཚོས་ཀྱང་ཁོང་ཚོར་རྟེན་འབྲེལ་ཞུ། གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དྲི་ཟའི་གླུ་དབྱངས་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་ལོ་རབས་80་པའི་ནང་བཤད་པའི་གྲོགས་པོ་ཚོ་ལ་མཚོན་ན་ཆུ་བོ་རྒྱལ་མོ་རྔུལ་ཆུ་དང་ནམ་མཁའི་ལྷ་མོ། དེ་མིན་བརྗིད་ཆགས་མཛེས་སྡུག་ལྡན་པའི་ཁ་ཤས་ཞིང་ཁམས་ལ། ད་ང་ཚོའི་ནམ་མཁའ་ལྷ་མོ་སོགས་ལ་ཚང་མ་ཆ་རྒྱུས་ཆེན་པོ་ཡོད་ཀྱི་རེད་བསམ་འདུག་ད་གླུ་དབྱངས་འདི་དང་འདྲ་ཞིག་ནི་བརྩམས་མཁན་ནི་ང་ཚོའི་གི་བོད་ཀྱི་གདངས་རྩོམ་པ་པོ་གྲགས་ཅན་ཆབ་མདོ་ར་ང་ཚོའི་དགེ་བློ་ཚེ་ལགས་རེད་འདུག་ག་རེད་ད། ང་རང་གི་ངོ་ཤེས་པའི་གླུ་པ་གླུ་མ་སུ་ཡིན་ན་ཡང་རྒན་བློ་ཚེ་ཟེར་ཡོང་དུས་ཁོང་གིས་རོལ་མོ་ལ་བཅངས་པའི་བརྩེ་བ་དང་ཁྱད་པར་དུ་བོད་ཀྱི་རོལ་མོའི་གི་ད་བརྩམས་ཡོང་དུས་དེའི་གི་ཐད་ལ་གཟབ་ནན་བྱེད་ལུགས་དེ་ནི་བཤད་རྒྱུ་ཡོད་མ་རེད་ཟེར་ནས་བསྟོད་བསྔགས་བྱེད་མཁན་ཡང་ཧ་ཅང་མང་པོ་འདུག་ངོ་མ་ད་རྒན་བློ་ཚེ་ལགས་ཀྱི་གླུ་དབྱངས་འདྲ་ཞིག་ནི་ང་རང་ཡང་ཧ་ཅང་དགའ་པོ་ཡོད། ད་ལོ་རྒན་བློ་ཚེ་ལགས་ཀྱིས་གླུ་མ་ཚེ་དབང་ལྷ་མོ་ལ་ཉི་མ་ལྷ་ས་ཟེར་བའི་གླུ་དབྱངས་ཤིག་བརྩམས་འདུག་ལ། ཆབ་མདོ་ཡི་གི་རལ་པའི་གི་རྒྱུན་འཛིན་པ་གླུ་པ་བསོད་ནམས་ཡེ་ཤེས་ལགས་ལ་སེམས་ནང་གི་དགའ་ཆབ་མདོ་ཟེར་བའི་གླུ་དབྱངས་ཤིག་བརྩམས་འདུག་ཨ། དེས་ན་དེ་རིང་གི་དྲི་ཟའི་གླུ་དབྱངས་ནང་ལ་ང་ཚོས་མཉམ་དུ་སེམས་ནང་གི་དགའ་ཆབ་མདོ་ཟེར་བའི་གླུ་དབྱངས་འདི་ལ་ཅིག་ཉན་རྒྱུ་ཡིན། ཆུ་མོ་དྭངས་གཙང་དབང་པོ། སྔོན་ཆད་རྨི་ལམ་དབང་གིས། བསམ་བྱུང་དུ་འཛོམས་བྱུང་། ཆབ་མདོ་ནོར་བུའི་ས་ལ་འགྲོ། ཆབ་མདོ་ནོར་བུའི་ས་ལ་འགྲོ། ཡིད་སུ་མཛའ་ཆུ་མོ། ཡུམ་སུ་ངང་རྒྱུད་རིང་མོ། སེམས་དང་བསམ་པ་མཐུན་པའི། ད་ཆུ་ངས་ཡང་གོ་བྱུང་། སེམས་འདི་གངས་རིའི་ཕུ་ནས། ཡོང་བའི་ཆུ་མོ་ངེ་གཉིས། མཛའ་མཐུན་ལ་ཡང་ཕན་ཞིང་། མཉམ་དུ་མདུན་དུ་བསྐྱོད་འགྲོ། མཛའ་ཆུ་ངང་ཆུ་ཧ་ལ་འགྲོ། མཛའ་ཆུ་ངང་ཆུ་གཉིས་ཧ་ལ་འགྲོ། ཡིད་རི་ཆ་འགྲོ་མཐོན་པོ། ཡུལ་རི་ལྷུན་གྲུབ་རྩེ་མོ། བུ་ཆུང་ང་ཡི་སེམས་ལ། འབྲི་རུ་བུ་མོ་ཁྱེར་སོང་། ཆབ་མདོ་ནོར་བུའི་ས། ཆབ་མདོ་ནོར་བུའི་ས། ཟླ་ཤུལ། མ་ལྟ། ཉི་མ་ལ་ཁར་བཞུགས་ནས། མུན་པ་ས་ལ་ཐོན་ནས་ཡོང་། ང་ཡི་བརྩེ་དུང་ལ་ཤང་ཤང་ཆུ་མོ་ལ་མ་ལྟ། ཆུ་མོ་རི་ལུང་དང་འགྲོགས་ནས། རྡོ་ཡི་སེམས་པ་དེ་ནས་སོང་། དྲན་པ་ནི་གསལ་པོ་གསལ་པོ་ཞིག་བརྩེ་བ་ནི་ནམ་ཡང་འཆི་བ་མེད། འཇིག་རྟེན་ དམ་པའི་ཚེ་འདྲ། ཁྱོད་ཀྱི་ཁྱེད་ཀྱི་བརྩེ་བ་འདྲ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཕ་མེས་ཀྱི་གཅེས་ནོར་ཚོ། རིག་གནས་ཀྱི་སྦྲང་རྩི་མྱོང་། བོད་ཀྱི་སྐད་ཡིག་དང་གསོ་བ་རིག་པ། བཟོ་རིག་པ་བཅས་ནི་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་ཆེད་ལས་གཙོ་བོ་གསུམ་ཡིན་ལ། འདི་དག་ནི་སློབ་མཛོད་ཀྱི་ཁྱད་ཆོས་གཙོ་བོ་ཞིག་ཀྱང་ཡིན། དེ་ཡང་རྒྱལ་ཁབ་རིམ་པའི་ཀརྨ་སྒར་བྲིས་ཀྱི་རྒྱུན་འཛིན་པའམ་དགེ་རྒན་ཆེན་མོ་ཡོན་ཏན་ཚེ་རིང་དང་ལྷ་རིས་དགེ་རྒན་བུ་རྒན། དེ་བཞིན་དུ་ཁམས་སྡོད་གསུམ་གྱིས་མི་ལོ་30་ལྷག་གི་རིང་དུ་བོད་ཡིག་སློབ་གྲྭ་ལ་བཟོ་རིག་སྐོར་གྱི་སློབ་ཁྲིད་གནང་ཞིང་ཕུལ་བྱུང་གི་ལྷ་བཟོ་མང་པོ་གསོ་སྐྱོང་གནང་ཡོད། ད་རྒན་ཁམས་སྡོད་ཀྱི་དེ་རིང་རྫིག་པོ་དྲང་མོ་གོ་ཟི་རྫིག་པོ་དྲང་མོ་བྱས་འདུག་ཨ། རྒན་ལགས་དེ་རྒྱུ་སྐྲ་འདི་འདྲ་རིང་པོ་བཞག་ལེ་རེད། རེད་གོ་ལེ་རེད། ཨོ་རེད་རེད། ད་ཕྱི་དུ་ང་ཚོ་འདི་གི་བོད་ཡིག་སློབ་གྲྭ་གི་ནང་ལ་ལྷ་བཟོ་འཛིན་གྲྭ་སྦྱོང་མཁན་ག་ཚད་ཡོད། དེ་ནས་ལྷ་བཟོ་འཛིན་གྲྭ་གསུམ་ཡོད་རེད་ལ། ལྷ་བཟོ་འཛིན་གྲྭ་གསུམ། ལྷ་བཟོ་འཛིན་གྲྭ་གསུམ། ད་ལོ་ལས་འཛིན་གྲྭ་གཅིག་སློབ་མཐར་ཕྱིན་རེད་ལ། ལ། དེ་ནས་འཛིན་གྲྭ་གསུམ་ཚང་མ་བཙུགས་བསྡོམས་ན། སློབ་མ་130་ལྷག་ཅིག་ཡོད་རེད་ལ། ཨོ་རེད། 130་ལྷག་ལགས་སོ་ལགས་སོ་ལགས་སོ། དེ་ད་དེ་རིང་འདི་རང་ཕེབས་པའི་གི་སློབ་མ་ཁོང་ནང་ནས་ད་འཛིན་གྲྭ་གསུམ་གི་སྐུ་ཚབ་འདྲ་ཞིག་ཨོ་རེད། ལོ་རིམ་འདི་གསུམ་གི་དེ་ནས་སྐུ་ཚབ་བྱས་ནས་ང་ཚོ་རིམ་པས་དེ་སློབ་མ་བཅུ་ཁ་ཅིག་མ་གཏོགས། རེད་རེད་རེད། ད་དེ་རིང་ང་ཚོས་ཁ་བརྡ་བྱེད་ས་དེ་ད་རུང་ས་རྒྱ་ཏོག་ཙམ་ཆུང་དུ་མི་སྲིད་ད་སློབ་མ་མང་པོ་ཞིག་ཡོད་ཞེས་གསུང་གི་འདུག་ཨོ་ཚང་མ་མང་པོ། རེད་རེད་རེད། ཚང་མ་མི་ཡོང་འོང་བསམ་ནས་ཁེ་རེ་ད་ནང་མི་ཐོག་བྱེད་དུ་ད། དེ་ན་རྒྱན་འདྲ་ཚོ་ཅིག་ནས་ད་འཛིན་གྲྭ་འདི་སློབ་ཁང་གསུམ་ནང་ལ་ད་ཚ་སློབ་སྦྱོང་བཟོ་བཞིན་པ་ཞིག་འདུག་ཡོད་རེད། ཏག་ཏག་རེད། ཏག་ཏག་རེད། ལགས་སོ་ལགས་སོ་ལགས་སོ། ད་དེ་རིང་ང་ཚོའི་གི་ཁ་བརྡ་བྱེད་ས་གི་ཡུལ་དངོས་འདི་ལ་ད་དམིགས་བསལ་གི་ཁྱད་ཆོས་ཅིག་མཐོང་རྒྱུ་རེད་རྒན་ལགས། ཅི་ཟེར་ན་ང་ཚོའི་གི་འདི་ན་རྒྱབ་ལྗོངས་ལ་ད་ཐང་ཁ་ཁྱད་པར་དུ་འདི་ཕྱོགས་ལ་ཐང་ཁ་མང་པོ་ཞིག་འདུག་ཐང་ཁ་འདི་དག་ནི་ད་ང་ཚོའི་དགེ་རྒན་རྣམ་པས་ངོ་སྤྲོད་བྱས་པ་ཡིན་ན་བོད་གི་བཅུ་ཕྲག་རིག་གནས། རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་གི་མཚོན་བྱེད་ཀྱི་ཐང་ཀ་ཡིན་ལ་རེད་ཟེར་གི། རེད། དེ་ང་ཚོ་དེའི་སྔོན་ཆད་ལ་ཐང་ཀ་སྐོར་ལ་ཁ་བརྡ་མང་པོ་བཟོ་མྱོང་སྟེ། འདི་འདྲའི་གི་རིག་གནས་སྤྱི་གི་མཚོན་བྱེད་ཀྱི་ཐང་ཀ་དེ་ནི་ད་ང་ཚོ་ཐེངས་དང་པོ་མཇལ་བ་ཡིན་རེད་གི་ལ། རེད་རེད། ད་འདི་འདྲའི་གི་ཐང་ཀ་ཅིག་བཞུགས་དགོས་ཡ་གི་རྒྱུ་མཚན་ནི་ག་འདྲ་ཡིན་ན་གི། ད་ན་ནིང་སློབ་གྲྭ་གི་དེ་ཅི་ཟེར་དགོས། ད་ང་ཚོ་སློབ་མ་དེ་ལ་དམིགས་ནས་སྔོན་ཆད་ཀྱི་ཡོང་མ་མྱོང་བའི་ད་ཆ་རྐྱེན་ཡང་ད་འཛོམས་ར། རེད་རེད་རེད། དེ་ཆ་རྐྱེན་འཛོམས་ཇེ་ཡག་ཇེ་ཡག་རེད། སློབ་མ་དེ་ལ་དམིགས་ལས་དེ་ནས་ཁོ་རང་དངོས་སྦྱོང་ཁང་ཅིག་ད་ཡོད་དགོས་འདུག་ཡ། སྔོན་ཆད་ཀྱི་ཡོད་མ་མྱོང་ཟིག་ཅིག་རེད་རེད། དངོས་སྦྱོང་ཁང་ཅིག་ཡོད་དགོས་ཟེར་ཡོང་དུས། ད་དངོས་སྦྱོང་ཁང་ཅིག་ཡོད་ཟེར་ཡོང་དུས་ད་ན་ལ་དེའི་ནང་ལ་ད་བྲི་རྒྱུ་ཅི་འདྲ་དགོས་རེད། གང་འདྲ་དགོས་རེད་ཟེར་ཁོང་ཚོ་གི་མི་ཤེས་དུ་ད་ཅིག་བྲི་དགོས་འདུག་སྟེ། དེ་ནས་ཁྱེད་ཚོ་ཅི་འདྲ་བྲི་གི་ཧ་མི་གོ་དུས། ཨོ། ཡ། མི་ཤེས་དུ་ད་ཁོང་ཚོ་ལ་དེ་ནས་བློ་ཅིག་ཕུལ་རོགས་བྱེད་ཟེར། ཡ། སྐྱོད་དགོས་ས་གི་ནང་དོན་འདྲ་དེ་ཤོད་ཟེར་དུས་ད་ང་ཚོ་དེ་སྔའི་ལོ་མང་པོ་ཅིག་སློབ་ཁྲིད་བྱས་ད་ར་ཁོག་པ་ནང་དེ་ནི་ཚུལ་ལྡན་གྱི་ནི་ཡོད་འདུག་རེད་ལེ། རེད་རེད་རེད། འོ་དེ་ཡིན་དུས་ད་ན་དེ་ནི་དེ་ས་ཤད་བཟོ་གི་ནའང་ང་ཚོ་ཅིག་མི་འདུག་ད་མི་འདྲ་ད་ཟེར་གི་ར། རེད་རེད་རེད། དེ་ཚུལ་ལྡན་གྱི་ནི་དེ་འདྲ་བཟོ་ཆོག་འདུག་དེ་ནས་དེ་བཟོ་ཟེར་འདུག་ད་ན་ལ་ད་རིག་གནས་10་གི་ནང་གི་བཀོད་རྒྱུ་དེ་ལས་དེ་ནས་མདོ་དབུས་ཁམས་གསུམ་ལས་ཚང་མ་ལས་ད་བློ་ཁས་ལེན་ལས་ཁས་ལེན་ཟེར་ཞེས། ཡ། ཚོ་རེ་དེ་ནས་ཁ་པར་མི་ཤོག་ཏུ་ཁོ་ཚོ་རེ་ས་དངོས་ལ་དེ་ནས་ཁོང་གི་མདུན་ལ་བཅར་འདྲི་ཞུ། ཡ། དེ་ནས་ང་ཚོ་བོད་ཡིག་སློབ་གྲྭ་ནང་ད་རིག་གནས་10་གི་ཤེས་བྱ་དེ་ཕུན་སུམ་ཚོགས་པ་ཡོད་ར། རེད་རེད། སློབ་གྲྭ་ནང་ནས་ལ་ད་དུས་རྒྱུན་ལ་སློབ་མ་ཚོ་རིག་གནས་10་དེ་ཕལ་ཆེར་ཚང་མ་སྦྱོང་ཤེས་ཡོད་རེད། ཡོད་རེད། ཡ་ཡ། ག་ནས་སློབ་གྲྭ་དང་ཁྱད་ཆོས་དང་འཚམ་པོ་རེད་བ། ཨོ་རེད། དེ་ཡིན་དུས་ད་ན་ད་ང་ཚོ། དེ་བཟོ་འོང་དུས་ད་ན་ལས་དེ་ནས་ཕྱོགས་ཀྱི་ཚང་གི་འབྲེལ་བ་དེ་བཟོ་དེ་འདྲ་བཟོ་དུས་ཐེངས་མང་པོ་གྲོས་བསྡུར་བྱས། ཡ། ཨོ་ཡ། ཐེངས་མང་པོ་ག་འདི་བཀོད་དགོས་རྒྱུ་དེ་འདྲ་བྱས། ད་ང་ཚོ་གི་མཐའ་མ་ཟེར་རྒྱུ་དེ་ཅི་རེད་ཟེར་དུས་ང་ཚོ་བོད་ཡིག་སློབ་གྲྭ་གི་དེ་ནས་གཅིག་བཀོད་ན་འདི་བཀོད་ན་འདི་བཀོད་དགོས་རྒྱུ་ཅན་དེ་ནས་མང་པོ་ཅིག་རེད། རེད་རེད་རེད་རེད། དེའི་གི་ནང་ལ་དེ་ནས་ང་ཚོ་གི་གྲོས་བཟོ་རྒྱུ་དེ་ཅི་རེད་ཟེར་དུས་བོད་ཡིག་སློབ་གྲྭ་དང་འབྲེལ་བ་གི་སློབ་ཁྲིད་དང་འབྲེལ་བ་ད་ལྟ་དངོས་ཡོད་ཀྱི་སློབ་ཁྲིད་བཟོ་རྒྱུ་གི་དེ་གི་རིག་གཞུང་དང་འབྲེལ་བ་ཡོད་མཁན་ཞིག་དེ་ནས་འགོ་ནས་ད་ཡིན་མིན་སྒྲ་རིག་པ་ནས་དེ་ནས་འགོ་བརྩམས་ཏེ་ད་དེ་འདྲ་ཞིག་ཡོད་ཅིག་ད་ལྟ་འདི་གི་སྤྱིར་བཏང་ལྟ་འོང་དུས་ཐང་ཀ་རེ་རེའི་ནང་ལ་ད་སྐུ་ཟེར་དགོས་ར་གས་གསུམ་རེ་ས་ཡོད་ད་རེད། རེད། ད་དེ་འདྲ་བྱས། ད་འདི་དེ་ཐང་ཀ་10་དེ་ལ་ད་དགེ་རྒན་ཁྱོད་ཚོ་གསུམ་གི་གཙོ་བོ་བྱས་སློབ་མ་ཚང་མ་གི་དུས་ཚོད་ག་ཚོད་ཅིག་འགྲོ་གི་ཞིག་དུས་ཚོད་དེ་དུས་ཚོད་གཉིས་ཚར། ལོ་གཉིས་ཚར་གྱི་ལོ་གཉིས་ཧ་ལམ་རེ་དེ་ཚར་གྱི་འགོ་དེ་སློབ་མ་10་ཚར་གྱི་འགོ་དེ། དེ་ནས་དེའི་ནང་ནས་ད་ང་གི་ཐང་ཀ་རེ་རེ་ཁ་དེ་ད་ས་ཁའི་བཟོ་གི་ན་ བཟོ་གི་ན་ག་ད་དེ་ནས་ང་ཚོ་དམིགས་བསལ་གི་དང་པོ་ང་ཚོ་བཟོ་རིག་པ་གི་མཚན་བྱད་གི་ཐང་ཀ་ཅིག་བཞེས་དགོས་རེད་རེད་གི། རེད། བཟོ་རིག་པ་གི་ཐང་ཀ་མཚན་བྱད་བཞེས་གི་ན་ངས་ད་ནི་སུ་བཞེས་དགོས་ལེ་རེད་བསམ་ས་རེད། རྒན་རྣམ་པ་གི་ད་བཟོ་རིག་པ་གི་ནང་གཙོ་བོ་ད་ཁོ་རུ་མི་སྣ་ཟེར་གི་ན་གསུམ་དེ་སུ་བཞག་ཡོད་ན་ད། ད་དེ་གཙོ་ཆེ་བ་དེ་སྨན་བླ་དོན་གྲུབ། སྨན་བླ་དོན་གྲུབ་གཅིག་སྨན་བླ་དོན་གྲུབ་ཀྱི་སྤྲུལ་སྐུ་ནམ་མཁའ་བཀྲ་ཤིས། ནམ་མཁའ་བཀྲ་ཤིས། དེ་ནས་འབུར་ཁུག་ཀརྨ། འབུར་ཁུག་ཀརྨ་དེ་ད་འཇམ་དབྱངས་དཀར་པོ་དེ་ངོས་འཛིན་བཟོ་ལེ་རེད། ལགས་སོ། འཇམ་དབྱངས་དཀར་པོ་ངོས་འཛིན་བཟོ་དགོས་ཟེར་ཅི་རེད་ཟེར་དུས་དེ་ནས་ཆོས་འབྱུང་མཁས་པའི་དགའ་སྟོན་ནང་དུ་ན་དེ་འཇམ་དབྱངས་དཀར་པོ་དེ་འབུར་ཁུག་ཀརྨ་ཡིན་ཟེར་གི། ལགས་སོ། དེ་ནས་དེ་སྒྲ་རིག་པ་གི་གཙོ་ཆེ་བ་དེ་ད་གཙོ་ཆེ་བ་དེ། ཐུ་མི་སམ་བྷོ་ཊ། ཨོ་རེད། བོད་རང་གི་སྒྲ་ར། རེད་རེད་རེད། སྒྲ་རིག་པ་དེ་གི་མདུན་གྱི་ནམ་མཁའ་ཡིན་ན་ལས་དེ་ནས་ང་ཚོ་རྟོག་གེ་བ། རྟོག་གེ་བ་དེ་བོན་པོ་གི། དགོས་པའི་དབང་གིས་རྟོག་ཞིབ་པ་ལ་ཕྱག་ཅིག་ཡོད། རྟོག་གེ་བ་ལ་ཕྱག་འཚལ། རྟོག་གེ་བ་དེ་ངོས་འཛིན་བཟོ་རྒྱུ་དེ་ད་ང་ཚོ་དེ་ཡིན། ཨོ་དེ་ནས་འདི་སྟོན་པ་གཤེན་རབ། ཨོ་ལགས། སྟོན་པ་གཤེན་རབ་དེ་གོ་དགོས་ན་དེ་ནས་དེའི་གི་ནང་ནས་འཇམ་དབྱངས་རྣམ་གསུམ་འདུག་འགྲོ་ད་དེའི་ཕྱོགས་ལས་གསུང་གི་མང་པོ་ཞིག་བཤད། ཡ། འཇམ་དབྱངས་རྣམ་གསུམ་འདུག་རྒྱུ་འདྲ་འདྲ་འདུག་ད་དེ་དག་ལ་སོགས་པ་གི་དེ་ནས་གསུང་གི་ཡག་པོ་ཞིག་བཤད་དེ་འདྲ་བཤད། དེ་སྒྲ་རིག་པ་གི་ཚིག་རྒྱན་དེ་སི་ཏུ་ཆོས་ཀྱི་འབྱུང་གནས། རེད་རེད། སི་ཏུ་ཆོས་ཀྱི་འབྱུང་གནས་གི་སུམ་རྟགས་དེ་གཙོ་ཆེ་བ་ར། སུམ་རྟགས་དེ་དེ་ནས་ན་ལས་ང་ཚོ། སྒྲ་བཀའ་སྩལ་ཡོང་སོང་། རེད་རེད་རེད། དེ་ནང་སུམ་རྟགས་དེ་བོད་ཡིག་སློབ་གྲྭ་ས་ཆ་ཆེ་བ་དེ་ཁྲིད་རེད། ད་ཡོངས་གྲགས་འདྲ་འདྲ་དེ་ཁྲིད་ར། དེ་ནས་དེ་དང་འབྲེལ་བ་ཡོད་ས་གི་སེང་གེ་དགེ་ནང་བློ་ཁྲིད་བཙལ་འདུག་ཨོ་ད་དེ་རིང་གི་ཡག་པོ་རིང་གི་ཟེར་ཚང་མ་དགོངས་པ་གཅིག་དང་དབྱངས་གཅིག་རེད། ལགས་སོ་ལགས་སོ་ལགས། ད་ང་ཚོའི་གི་སྤྱིར་བཏང་ཡིན་ན་བོད་ཡིག་སློབ་གྲྭ་ནང་ལ་འདི་འདྲའི་གི་རིག་གནས་10་གི་ཐང་ཀ་དེ་ན་ཡང་ཁྱད་ཆོས་ལྡན་པ་ཅིག་རེད། ད་ངས་རྒན་བུ་རྒན་ལ་སྐད་ཆ་དྲི་ཡ་ག་འདྲ་ཟེར་ན། དཔེར་ན་འདི་གི་ཐང་ཀ་འདི་ཚོ་ཚང་མ་དེ་མང་ཆེ་ཤོས་དེ་ད་ཕལ་ཆེར་དེ་ཕར་ལྟ་ཡ་ཡིན་ན་ང་ཚོ་ཀརྨ་སྒར་བྲིས་ཀྱི་ཐང་ཀ་རེད་འདུག་ཨ་གི། དེ་ཁྱེད་ཚོ་གི་དཔེར་ན་ངས་ནི་འདི་འདྲའི་ཚང་མ་དེ་ཀརྨ་སྒར་བྲིས་ཀྱི་ཡིན་དགོས་ཀྱི་རྒྱུ་མཚན་ན་ཡང་ག་འདྲ་ཡོད་ཀྱི་རེད། ཀརྨ་སྒར་བྲིས་ཡིན་རྒྱུ་གི་ཡིན་རྒྱུ་མཚན་དེ་ད་ང་ཚོ་ཐོག་མར་ད་བོད་ཡིག་སློབ་གྲྭ་གི་ཁུངས་གཏུགས་ས་དེ་ད་ཐང་ལྷ་ཚེ་དབང་། ཐང་ལྷ་ཚེ་དབང་ནི་ད་ཆེད་མཁས་པ་རིག་གནས་10་གི་མཁས་པ་ཡིན་ལ། དེ་གི་ཐོག་ལས་དེ་ནས་ཁོང་རིག་གི་རེ་བཟོ་རིག་པ་ལས་དེ་ནས་ཀརྨ་སྒར་བྲིས་ཀྱི་ད་ཁི་རེ་སི་ཏུ་ལུགས་ཀྱི་དེ་ནས་སི་ཏུ་པཎ་ཆེན་གྱི་ལུགས་ཀྱི་དེ་ནས་ཁོང་དེ་ནས་མཁས་པ་ཆེན་མོ་ཡིན། དེ་ནས་ཁོང་ག་རེ་ག་རེ་མ་ཁོང་ལེགས་པ་ཐམས་ཅད་ཆ་གཅིག་ཏུ་བསྡུས་པས་ན་འོང་ཁི་རེ་ལྡེབས་བྲིས་ཟེར་ལ་ཁོང་གི་ཀ་ལ་དེ་ཁོང་གི་འོང་ཀརྨ་སྒར་བྲིས་དེ་གཞི་གོ་ས་བོ་དེ་ཀརྨ་སྒར་བྲིས་རེད། དེ་ང་ཚོ་ད་བོད་ཡིག་སློབ་གྲྭ་གི་ཁྲིད་རྒྱུན་འདུག་ད་འདི་གི་བྱུང་ཁུངས་དེ་ད་ང་ཚོ་ཡིན་ན་ད་ ཚང་མ་དེ་རྒན་རྣམ་པ་གསུམ་དེ་རྒན་ཐང་ལྷ་ཚེ་དབང་རེད། ཐང་ལྷ་ཚེ་དབང་རེད། སློབ་མ་རེད། རྒན་ཚང་མ་དེ་སྔོན་ཆད་ན་ཡིན་ན་སློབ་ཕྲུག་ད་ལྟ་ཡིན་ན་ནི་ལས་གྲོགས། ཨོ་དེ་རེད། ཁོང་ད་སྔོན་ཆད་ཡིན་ན་ནི་ཐེངས་དང་པོ་ཁོང་སྔོན་ཆད་ཕེབས་དུས་ཐང་ལྷ་ཚེ་དབང་སྐུ་མདུན་ནས་བྱུང་། དེ་རྒྱ་ང་ཚོ་གི་དང་པོ་དགེ་རྒན་ལགས་སོ། དེའི་རྗེས་ལ་དེ་ནས་ཡང་ང་སློབ་གྲོགས་ལ་ཡིན་ལ། རེད་རེད། ལས་གྲོགས་ལ་ཡིན་གི། དེ་ཐང་ལྷ་ཚེ་དབང་བྱུང་བའི་སྐབས་སུ་ལ་ད་སློབ་གྲོགས་ཟེར་གི་རེད། དེ་ནས་དེ་རྒྱ་ཡང་ཁོང་བོད་ཡིག་སློབ་གྲྭ་ལ་ཐོག་མ་ཕེབས་ཡོང་དུས་དགེ་རྒན་ དང་པོ་དགེ་རྒན་གདན་འདྲེན་བྱས། དེ་ནས་དེ་ནས་མུ་མཐུད་ནས་སློབ་གྲོགས་ཡིན་ལ། དེ་ནས་དེ་ང་ཚོ་འདྲ་ཡིན་ན་ད་བོད་ཡིག་སློབ་གྲྭ་དེ་ཐོག་མ་དེར་ཁི་རེ་82་ལོ་ལ་དེར་ཐང་ལྷ་ཚེ་དབང་དགུང་ལོ་དྲི་མེད་ཆེ་ལས་ད་རྫོགས་ཆེན་ལས་ང་ཁོང་དགེ་རྒན་ཐམས་ཅད་ཐང་གོང་དུ་ཁོ་བ་ནང་མཁས་པ་ཆེན་པོ་ནང་གདན་འདྲེན་ཚུལ་ཤོད་འདུག་ཐང་ལྷ་ཚེ་དབང་དགུང་ལོ་དྲི་མེད་ཆེ་ལས་ང་ཚོ་རི་མོ་འཛིན་གྲྭ་དེ། དེ་ནས་དཔལ་སྤུངས་ལ་ཕུད། ད་བྱིས་པ་ལྟ་བུ་བྱས་ལ་ད་སྡེ་དགེ་རྫོང་ལ་འབྲེལ་བ་བྱས། སྡེ་དགེ་རྫོང་གི་དཔལ་སྤུངས་གི་ད་དེ་འདྲ་ཀུང་ཧྲེ་ལ་ད་ཅེས་འབྲེལ་བ་བྱས་ནས་དེ་ནས་ཀྱི་ ད་སྒྲིག་ལམ་རེད། ཕྱོགས་གང་ཐད་འཚོ་བའི་མཐུན་རྐྱེན་རེད། ཐམས་ཅད་ད་དེའི་དུས་སྐབས་ལས་ད་མ་རྐང་ཀ་ཤོག་ཏུ་ཤ་ས་ཡོད་ལེ་རེད། རེད་རེད་རེད་རེད། ད་ལ་ས་ལས་རླངས་འཁོར་ཐ་ལས་མ་རེད། དེ་བཟོ་དུས་ཐང་ལ་ཚོང་གི་འདན་ལས་སོང་དེ་ང་ཚོ་གཞུང་ཟིག་རེད། ད་དེ་བཟོ་དུས་ཁི་རེད། ད་ང་ཚོ་དེའི་དུས་སྐབས་ལས་ཐང་ལ་ཚོང་འོང་དང་ལས་གཞུང་ནས་ད་ཀརྨ་སྒར་བྲིས་ཀྱི་གཞུང་ཁུངས་འདྲ་དེ་ད་གཙོ་བོ། ད་སློབ་གྲྭ་ནང་ནས་ལོ་ངོ་30་ཙམ་ཅིག་ལ་ད་མང་ཆེ་ཞིག་རྒྱུན་འཛིན་བཟོ་རྒྱུ་དེ་བོ་གཙོ་ཆེ་བ་དེ་ཀརྨ་སྒར་བྲིས་ཀྱི་ལུགས་ཡིན་ས། རེད། ཀརྨ་སྒར་བྲིས་རེད། ད་ཀརྨ་སྒར་བྲིས་འདྲ་ཡིན་ན་སྤྱིར་བཏང་འདྲ་ཡིན་ན་ཀརྨ་སྒར་བྲིས་ཀྱི་གསར་རྙིང་བར་གསུམ་ཡོད་ལེ་རེད། ཡང་གི། གཉིས་པ་དེ་འདྲ་ཡིན་ན་བཀྲ་ཤིས་རྣམ་གསུམ་ཟེར་མི་གི། གསར་པ་དེ་འདྲ་ཡིན་ན་དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་རེད། ཁོང་གི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དེ་ནས་རྒྱ་དཀར་ནག་ལས་དངོས་སུ་ཤོད་ནས་དེ་ནས་རང་གི་རི་མོ་དེ་ལ་ཞིབ་འཇུག་བྱས། ཡིན་ནའི་ངོ་ཡིན་ནང་ལ་ཞིབ་འཇུག་བཟོ་པ་མ་ཚད་དེ་ནས་ཁོ་རང་རྒྱ་དཀར་ནག་ལས་ཤོད་ནས་དེ་རང་གི་རིག་གནས་དེ་བཟོ་རིག་པའི་སྐོར་ལ་ཞིབ་འཇུག་ཡག་པོ་བྱས་རེད། དེ་ནས་ཁོང་གིས་ཤེས་རབ་དཔག་བསམ་འཁྲི་ཤིང་གི་ཐང་ག་25་བརྐོས་ཡོད་ར། དེ་གི་ནང་དུ་ན་ལ་མཇུག་ཏུ་ཆེད་དུ་ལས་ཁོང་རང་གི་གསུང་རྩོམ་གྱི་ཐང་ག་གི་ལྐོག་ཏུ་བཅད་པ་བརྒྱད་ལས་དེ་གི་ནང་གསུངས་པ་རེད། ཡ། སི་ཏུ་མཚན་དང་རི་མོའི་ཉམས་རྣམས་ཀྱང་། རྒྱ་ནག་མཁས་པའི་རྗེས་འབྲང་ནས། ཡུལ་དང་ཆ་ལུགས་ཁང་བཟང་སོགས། འཕགས་ཡུལ་ལྔ་ཚང་ཐང་གའི་ཞལ། སྨིན་ཐང་གསར་རྙིང་མཁྱེན་ལུགས་དང་། ཞེ་བོ་དགོན་ལ་སྒར་བྲིས་པའི། རྣམ་དཔྱོད་དེ་ཀུན་འདི་ལྡན་ཡང་། ཉམས་འགྱུར་འབུམ་གྱིས་ཁྱད་པར་བྱེད། ཚིག་དེ་སྐད་དེ་ནི་སྒར་ལུགས་གསར་མ་གི་སྲོག་ཤིང་གསུངས་ཏེ། ཁོ་ཚོ་ཁོང་མཁས་པ་ཆེན་པོ་རེད། ཡུལ་ལྗོངས་ནི་རྒྱ་ནག་གི་ལུགས་ཡིན། འོ་ཡ། དེ་ནི། ཡུལ་དང་ཆ་ལུགས་ཁང་བཟང་སོགས། འཕགས་ཡུལ་ལྔ་ཚང་ཐང་། འཕགས་ཡུལ་ལྔ་ཚང་། འཕགས་པའི་རྒྱ་གར་འཕགས་པའི་ཡུལ་ལ་བཤད་ཡས། སྨིན་ཐང་གསར་རྙིང་མཁྱེན་ལུགས་དང་། ཞེ་བོ་དགོན་ལ་སྒར་བྲིས་པའི། རྣམ་དཔྱོད་དེ་ཀུན་འདི་ལྡན་ཡང་། ཉམས་འགྱུར་འབུམ་གྱིས་ཁྱད་པར་བྱེད། སྨིན་ཐང་གསར་རྙིང་དང་། མཁྱེན་བརྩེ་ཆེན་པོ་དང་། ཞེ་བོ་དགོན་པ། སྨིན་ཐང་གསར་རྙིང་དེ་དག་ལ་སོགས་པ་གི་བོད་ཀྱི་རིག་གནས་ཀྱི་རྒྱུན་ཆེན་པོ་ལུགས་ཆེན་པོ་བཞི་དེ་ད་དེ་བཞི་རེད། དེ་གི་ལས་ཆ་ཚང་མ་དེ་བཞི་རེད། དེའི་བཞི་གི་ཡོན་ཏན་ཚང་མ་དེ་གི་སྙིང་བཅུད་དེ་ཚུར་གི་བསྡུས་ལས། དེའི་གི་ཉམས་འགྱུར་དེ་ད་རུང་འབུམ་གྱིས་ཁྱད་པར་བྱས་ལས་ཁོང་གིས་དེ་ནས་དེ་ན་བྲིས་ཡོད་ཟེར། ད་དངོས་སུ་དེ་ན་ཞིག་ཁོང་རིག་པ་པང་ལ་དེ་གི་ཐང་ག་དེ་ཡོད་ཅིག་འཇའ་བཙལ་འདུག་མི་རྣམས་བསམ་ཡུལ་ལས་འདས་པ་ཞིག་ཅི་འདྲ་བྲིས་ཡོད་ན་བསམ། གནའ་རབས་ཀྱི་མི་འདི་རྣམས་ད་འདི་གི་ཐང་ག་འདི་ཅི་འདྲ་བྲིས་ཡོད་ན་བསམ་འདི་གི་དེ་ནས་དོགས་པ་འདྲ་ཡོད་ཅིག་རེད་རེད་རེད། དེ་རིང་ཁ་སང་འཕྲུལ་ཆས་ཀྱི་ལྟ་བཙལ་བཙལ་འདུག་དེ་ནས་པུ་རིས་དང་བཅས་པ་ད་དེ་འདྲ་ལས་ཕྲ་བའི་སྐོར་དེ་ནང་ཁེ་རེ་འཕྲུལ་ཆས་ཚུར་འཐེན་བ་རེད་ལེ། རེད་རེད་རེད། ཧ་ལས་པ་ཅིག་རེད། དེ་ནས་དེ་འདྲ་གྲོགས་སུ་འདི་རེད། རེད། གཟིགས་མོ་ལྷན་རྒྱས། དེ་ཡང་སྤྲུལ་པའི་ལྷ་བཟོར་གྲགས་པའི་ཐང་ལྷ་ཚེ་དབང་ལགས་ཀྱིས་ཐང་ཁ་དང་ལྡེབས་རིས། པར་རྩ་རི་མོ། སྐུ་གཟུགས་ཐིག་རྩ་སོགས་རི་མོ་ཁུག་ཐུབ་པོད་གི་མང་པོ་ཞིག་བྲིས་ཡོད། དེ་ཡང་ཁོང་གིས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ལ་ཡོན་ཏན་ཚན་རིག་དང་བོད་དགེ། ཁམས་བདེ་འདྲ་བའི་སློབ་མ་ཕུལ་དུ་བྱུང་བ་མང་པོ་གསོ་སྐྱོང་གནང་ཡོད། ངེད་ཚོ་དེ་ན་ལས་དེ་གའི་པར་པང་ཞོག་ལས་དེ་ནས་ཐང་ནག་ཅིག་བྲིས་ར། ཐང་ནག་དེ་གི་ཨོ་ལྷ་གི་དེ་ན་གསེར་རིས་དེ་ཁོང་གི་ཚང་མ་རྒྱག་ཡོད། དེ་རྗེས་བཙལ་བའི་སྐབས་སུ་དེའི་སྐབས་སུ་ལས་ད་ལུགས་སྲོལ་དེ་ཅི་ཟེར་རེད་གི། ད་མི་རྣམས་ཚང་མ་གི་ཚོ་རེ་ཚོ་རེ་གི་ད་ཚོང་པ་འདྲ་རེད་ར། ཡ། ཚོང་པ་འདྲ་ན་དེ་གི་བྲིས་སྐབས་སུ་རེ་རེ་གི་དེའི་སྐབས་སུ་རེད། ད་དེའི་སྐབས་སུ་དངུལ་ལ་འགྲོ་སྒོ་ཡོད་རེད་དེ། དེ་བཙོང་རྒྱུ་ལ་སོགས་པ་དེ་འདྲ་བཟོ་དགོས་དུས་སྒོར་མོ་ཁྲི་བརྒྱ་ཞིག་རེད་ཚོ། ད་དེའི་སྐབས་སུ་དེ་འདྲ་ཞིག་ཁུག་ལས་དེ་འདྲ་བཟོ་རེད། ད་དེ་ནས་བཟུང་སྟེ། རེད་རེད། གོང་བ་ཅི་མ་རེད། རྒྱ་མ་གོང་ལ་སྒོར་མོ་རེ་རེ་ཚོ་གི་དུས་ཀ་ཤ་རྒྱ་མ་གོང་སྟོང་གསུམ་རེ་གི་དུས་ཀ་དེ་སྐབས་ལ་དེ་སྐབས་ལ་ད་རིན་ཐང་དེ་འདྲ་ཡོད། ཡོད་རེད་ཡོད་རེད། རིན་ཐང་དེ་འདྲ་ཞིག་ཡོད་ར། དེའི་སྐབས་སུ་དེ་འདྲ་བཟོ་ཚོད་ཚོད་འདུག་དེ་ནས་སྙན་གྲགས་འདྲ་རྒྱག་སོང་། ད་རིག་གཞུང་དང་བཅས་ཕྱོགས་གང་ཐད་ནས་དེ་ནས་ཁོང་ལས་དཔེ་དེ་འདྲ་ཡག་པོ་ཅིག་རེད། ད་ང་ཚོ་སྡེ་དགེ་ཁམས་འདྲ་ཡིན་ཁོ་ཅིག་ད་ཀརྨ་སྒར་བྲིས་ཟེར་འགྲོ་ལེ་རེད་ཟེར་ནས་དན་དུ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དེ་གི་རྒྱང་འདྲ་འདྲ་དེ་དེ་འདྲ་རེད། དེ་གི་ནང་ན་ད་ན་དེ་ཡོན་ཏན་དེ་ནས་ཚང་མ་དེ་འདྲ་ཞིག་འདུག་དེ་རེད། ད་ལྟ་རེད། ད་ལྟ་རེད། ད་ལྟ་ནི་མི་རིམ་པ་རིམ་པ་ཟེར་ནས་ད་དགེ་རྒན་རྣམ་པ་གི་ཚང་མ་གི་ཐང་ལྷ་ཚེ་དབང་གི་ད་ང་ཚོ་འདི་ནང་ལ་ཐང་ག་འདི་མ་བྱས་ཏེ་དགེ་ཐང་ལྷ་ཚེ་དབང་གི་རྐྱང་རྐྱང་རེད་འདུག་ཨ་དགེ་ལགས། དེ་ཐང་ལྷ་ཚེ་དབང་གི་དེ་ཆེད་སྒྲིག་བྱས་ཚོ་རེད། རེད་རེད་རེད། འདི་ནང་ལ་དགེ་ཐང་ལྷ་ཚེ་དབང་ད་དེ་དུས་རྒན་དཀོན་མཆོག་བསྟན་འཛིན་གཙོ་བོ་བྱས་པ་རྒན་ཡོན་ཏན་རེད། དེ་ངི་ནང་ཚང་མ་གི་མཉམ་གཅིག་ཨོ་ཅེ་རྩ་འཛུགས་རེད། དེ་ནས་ཕ་ཡུལ་གི་སྤྱི་ཚོགས་ཐོག་གི་ང་ཚོ་གི་ལྷ་བཟོ་གྲོང་ཁྱེར་ནང་དུ་དེ་ནང་གི་རྒྱ་ཤོག་ཟིག་དེ་ནས་འདི་གི་ད་དེ་དུས་ཐང་ལྷ་ཚེ་དབང་གི་དྲན་རྟེན་བདེ་སྐྱིད་ཐོན་ན་ཟེར། ང་ཚོ་བཀའ་དྲིན་གྱིས་གསོ་བའི་ཆེད་དུ་ལས་དེ་བཟོ་དུས་ཀི་རེད། དེ་ཟེར་ན་ད་ཅི་ཟླ་འདྲ་དང་ལས་ཀ་གི་ལས་སྒོ་གི་ད་ཚོ་སོ་སོ་ལས་གནས། རེད་རེད། དགེ་རྒན་གི་བཀའ་དྲིན་དྲན་ཤེས་དེ་རེད། དེ་བཟོ་དུས་ཀི་རེད། ཁྱད་ལྡན་གྱི་ད་རྒན་ཁམས་ཤུགས་དེ་ཁྱད་པར་དེ་ན་ཡིན། ད་རྒན་ཐང་ལྷ་ཚེ་དབང་ན་ཡིན་ན་ད་ལྷ་བཟོ་གི་ཐད་ནས་ཁོ་བྱས་རྗེས་ཆེ་པོ་བཞག་ཡོད་ས་ར་གི། ཨོ་མཛད་རྗེས་ཆེ་པོ་རེད། ད་འདི་གི་ཐང་ཁ་དེ་ངི་དང་ཤོག་གི་མཚམས་རྒྱལ་དེ་དར་སྤེལ་གཏོང་ལས་དེ་ནི་རྒན་པ་ནང་དུ་འདྲ་ཞིག་ཁོ་ཚོ་མཁས་པ་སོ་སོ་གི་ད་རྒྱ་གི་དར་སྲོལ་དར་སྲོལ་ཟེར་ལེ་རེད། ད་དར་སྲོལ་ཟེར་གྱི་དེ་ད་ངོ་མ་འདི་རེད། ཡ། འདི་གི་རྒྱ་ལྗོངས་ཀྱི་རིག་གནས་དེ་ང་ཚོ་ཁོ་ཚོ་ལ་དེ་ནས་ངོ་སྤྲོད་ཡག་པོ་བྱས། ཡ། ད་བཟོ་སོང་དར་སྲོལ་དར་སྲོལ་ད་འདི་རེད། དེ་ངོ་མ་ཕྱིན་འདི་གི་མཛད་རྗེས་དེ་ཡོད་ལེ་ཨེ་རེད། ཡ། ཁོ་ཚོ་བྲིས་འདུག་ཡ། ཅི་རེད་ཟེར་དུས་སྡེ་དགེ་པར་ཁང་ནང་དུ་ན་ལས་དངོས་པོ་ཐམས་ཅད་ཁོ་རང་གི་ད་དེ་གི་ནང་བྲིས་རྒྱུ་དེ། པར་རྩ་དེ་འདྲ་པར་ཤིང་གི་ཡ། འདི་རྩ་དེ་གཙོ་བོ་བྲིས་འདུག་མི་ཁོང་རེད། དེ་ནས་དེ་ཞུ་རུ་ཁོང་བྲིས་ཡོད་ལེ་རེད། གུ་རུ་མཚན་བརྒྱད་བྲིས་ཡོད་རེད། སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ལྷ་ཚོགས་ཁོང་གིས་བྲིས་ཡོད་རེད། མང་ཆེ་བ་དེ་དེ་འདྲ་རེད། པ་མོ་གི་ཡན་བཞག་ལ་དེ་དུས་ཀྱི་རེད། བྲིས་ཀྱི་འོ་པར་རྩ་དེ་ཁོང་ཨོ་དེ་འདྲ་ཞིག་ཁོང་གིས་བྲིས་ཡོད་རེད། དེ་ནི་དེ་གི་མཛད་རྗེས་དེ་ང་ཚོ་གི་ད་བཀའ་དྲིན་གསོ་བའི་ཆེད་དུ་ལས་འདི་ཕལ་ཆེར་ད་ མ་ཆགས་ས་མེད་པ་ཅིག་རེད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 ། ད་རྒན་ཐང་ལྷ་ཚེ་དབང་གི་ང་ཚོ་གི་སློབ་མ་དང་དེ་ནས་སློབ་མ་རེད། ཡང་དགེ་རྒན་ཚོ་ཡང་སློབ་མ་གི་ནང་ནས་ཡང་དགེ་རྒན་ལ་བྱས་ནས་ཡང་སློབ་མ་མང་པོ་རེད་སོང་ཟེར། རེད་རེད། ད་དེ་རེད། ད་དེ་ནས་བཟུང་སྟེ་བོད་ཡིག་སློབ་གྲྭ་དེ་འཕེལ་རྒྱས་དཔེར་ན་ང་རང་འདྲ་ཡིན་ན་ད་ལོ་རིམ་དང་པོ་82ལོ་གི་སློབ་མ་རེད། འཛིན་གྲྭ་གི་དང་པོ་དེ་རེད། ཡ། ད་ཁོང་རྣམ་པ་ཚོ་རེད་ཅིག་ད་2016ལོ་གི་སློབ་མ་རེད། ད་དེ་གཉིས་ཀྱི་བར་ལ་དེ་ནི་མ་ཁོང་བོད་ཡིག་སློབ་གྲྭ་དེ་འཕེལ་རྒྱས་དེ་ནི་རིམ་པ་གི་དཀའ་ངལ་དེ་ཇེ་མང་རེད། དེ་ནི་འཕེལ་རྒྱས་ཇེ་ཆེ་ཇེ་ཆེ་སོང་ནས་དེ་ནི་ག་རེ་དཔེར་ན་དེའི་སྟེང་ལ་གོང་དུ་རྒན་ཡོན་ཏན་གསུངས་པ་ནང་གི་དེ་ནི་རྒྱུན་དུ་ཆད་མྱོང་ལ་མ་རེད། ད་ལྟ་རེད། མང་དུ་སློབ་མ་50ཉུང་དུ་ད་20་30བར་དུ་རྒྱུན་མི་ཆད་པ་བྱས་ནས་དེ་ནི་བོད་ཡིག་སློབ་གྲྭ་གི་ཡོང་གི་བཟོ་རིག་དེ་དེ་ནི་རྒྱུན་ཆད་མྱོང་ལ་མ་རེད། དེའི་སྟེང་འཕེལ་རྒྱས་ཇེ་གི་ཇེ་གི་ད་ལྟ་དེ་ནི་འགྲོ་ནས་དེ་ད་སོང་འདྲ་ན་ད་འཕེལ་རྒྱས་ཕྱོགས་གང་ཐད་ཀྱི་གཞུང་གི་སློབ་མ་གི་འོ་གི་རེད་ཆ་རྐྱེན་ཡིན་ན་འདྲ། གཞུང་ཟས་ཀྱི་ལག་ཆ་ཡིན་ན་འདྲ། སྔ་མོ་འདྲ་ཡིན་ན་ད་གི་རེད། དེ་འདྲ་གི་རེད། དཔེ་ཅིག་ཡིན་ནའང་སྐམ་པོ་རེད། དེ་ནི་ཅི་ཡིན་ན་གི་རེད། གཞུང་གི་སྐབས་སུ་ལ་སྐམ་པོ་རེད། ད་བླ་མ་ཁོང་རིགས་ཀྱི་བྱིན་རླབས་རེད། ཁོང་ལ་ཐང་ལྷ་ཁོང་རིགས་ཀྱི་དེ་ནི་གི་རེད་གི་བཀའ་དྲིན་རེད། ད་ཅི་གི་རེད། འཚོ་བའི་མཐུན་རྐྱེན་ཡང་ཁོང་གི་རོགས་རམ་བྱེད་ལེ་རེད། དཔེ་ཡིན་ནའང་ད་གི་རེད་རེ་རེ་གཅིག་བྲིས་འོང་དུས་གཉིས་ཐང་ཆད་ལ་བྲིས་མེད་རེད། ཆེད་ལ་ཡོང་གི་ཁོང་ལ་དཔེ་མང་པོ་བྲིས་པ་རེད། རྗེས་ཟས་ཁོང་གི་ས་ཁྱད་བཟོ་རེད། དེ་བཟོ་དུས་གི་རེད་མང་པོ་བྲིས་འོང་དུས་འོང་དཔེ་དེ་ངོ་མ་སྤྲུལ་པ་ཡིན་ཟེར། ད་སོང་ལྟ་འོང་དུས་ཁོང་གི་ཕྱག་ལས་དེ་ངོ་མ་ཆེན་དེ་གི་རེད་ཡིན་ཟེར་མེད། ངི་ནང་ལ་མྱི་མང་པོ་ངི་ནང་ཁེ་རུ་བོད་ཡིག་སློབ་གྲྭའི་སློབ་མ་བྱུང་བ། སྤྱི་ཚོགས་ཐོག་གི་ཁེ་རེ་མདོ་དབུས་ཁམས་གསུམ་གི་དེ་ནང་འོང་ཟེར་རེད། ཆབ་མདོ་ཕྱོགས་འོང་ཟེར་རེད། ཡིན་མིན་རེད། དེ་ནང་ལ་རོགས་རམ་བྱེད། དེ་ནང་འཚོ་བ་སྡུག་པོ་ཡིན་ན་འཚོ་བ་ལ་མཐུན་རྐྱེན་ཡིན་ཟེར། ད་མང་པོ་ཟེར་བསྡད་ན་དེ་དུས་སྐབས་ལ་འཚོ་བ་སྐམ་པོ་རེད། དེ་ནས་ཤོག་ཤོག་རེད་ཅེ་དེ་རེད། དེ་ནས་དེ་བཟོ་དུས་ཁོང་རིགས་ཀྱི་བྱིན་རླབས་ཡིན་ཟེར། ད་རང་འགན་མེད་པ་དེ་དྲི་མེད་རེད། ད་ཅི་ རྒན་ན་ཡིན་ན་རྒན་ཐང་ལྷ་ཚེ་དབང་གི་དེ་འདྲ་ཕྱག་བྲིས་སྤྲོད་མྱོང་ཅིག་ད་རུང་ལྷག་ཡོད་ལ། ཡོད་རེད། ཡ། ཐང་ལྷ་ཚེ་དབང་གི་དེ་གི་བྲིས་ཀྱི་དེ་རྒན་ཁྱེད་འདི་ཚ་ར་བྱས་ད་ཡིན་དེ། འདི་འདི་ཚོ་ཚང་མ་རེད་དོ། རེད་རེད། ང་ཚོ་ཐང་ཁ་ ད་འདི་ དེ་ག་རེ་འདྲ་ཅིག་ རིན་ཐང་ཆེ་པོ་ཆགས་ཚར་ཞིང་། ཡ། འདི་82འཛིན་གྲྭ་ད་འདི་གི་རྒན་ཐང་ལྷ་ཚེ་དབང་དེ་ནས་དགུང་ལོ་ཆེ་ཚར་ལ། ལགས་སོ་གི། སུ་འདི་གི་ངི་རང་ཡིན་ན་རྫོགས་ཆེན་ལ་ཕེབས་དགོས་སྐོར་ཅིག་འདུག་ཕེབས་ཐུབ་ལ་མ་རེད། ཡ། དེ་བྱེད་དུས་82འཛིན་གྲྭ་དེ་ཚང་མ་དེ་ནས་ད་མང་པོ་མང་པོ་ཡོད་ལ་མ་རེད། དེ་དུས་ཀ་རེད། དེ་ཕུ་ན་ཕི། ཐང་ལྷ་འཛིན་གྲྭ་སྐུ་མདུན་ལ་དཔལ་སྤུངས་ལ་ཕ། དེ་གི་དཔལ་སྤུངས་ལ་འགྲོ་རེད་ལ། ཡ་གི། དེ་ནས་གཞུང་ཡིན་འགྲོ་གི་རེད། ཡ། འགྲོ་ས་དེ་རང་ལ་ངོ་མ་བྱས་ཏེ་སྤྲོ་མོ་དཀའ་ལས་སྤྲོ་མོ་ཡོད་རེད། ཅི་རེད་ཟེར་ཁ་ཞིག་ཏུ་དེ་གི་ལ་ས་ལ་དེ་ནས་འགྲོ་འགྲུལ་དེ་ཉིན་དུ་ག་ཡོད་ལ་མ་ ཡོད་མ་རེད། ཡོད་མ་རེད། དེ་ནས་དེ་གི་ཡོང་མ་ན་རྟ་གཡར་གི་རེད། འོང་མ་ན་ནི་རྐང་ཐང་འགྲོ་གི་རེད། རེད་རེད་རེད། དེ་བྱེད་དུས་ཀ་དེ་ནས་ཆ་རྐྱེན་འདི་ནང་སྤྲོ་མོ་སྡུག་རེད། དེ་ཡིན་ནའང་ད་བླ་མ་ཕུ་ན་སྒུག་བསྡད་ར་རེད་ལ། དེ་གི་དེ་ནས་ངི་ནོ་རོང་དོག་གི་འདི་གི་ད་ཤོག་གུ་རེད། དེ་དུས་ཁ་ཤོག་གུ་འདྲ་དུ་ལེན་མ་རེད། ཡ། དེ་བྱེད་དུས་རས་དུ་ཡི་གེ་ལེན་མ་རེད། ཡ། དེ་བྱེད་དུས་ད་རོང་འབྲོག་དོག་གི་འདི་ཐབས་ཤེས་བྱས་ལ་དེ་ནས་ཐང་ལྷ་ས་ལ་འགྲོ་ལ་དེ་ནས་འདི་གི་རི་མོ་རུ་སྦྱོང་རེད་ལ། རེད་རེད་རེད། དེ་ནས་དེ་བྱེད་དུས་ཀ་ད་གཞུང་མང་པོ་ཡོད་རེད། ད་ལྟ་མི་ཚོགས་སློབ་གྲྭ་གི་སློབ་མ་ཁེ་རེ་མ་རེད། དང་མེད་ རེད། སྤྱི་ཚོགས་ཀྱི་དང་དམངས་ཁྲོད་ཀྱི་མང་པོ་ཡོད། དེ་ནས་འདི་གི་རི་མོ་ཅིག་རག་གི་འདུག་ག་རེད་ལ། དེ་ནས་མྱི་མང་པོ་ཅིག་ཨེ་འདྲ་ཞིག་ལ་མི་འདུག་ལ། དེ་ནས་བླ་མ་གི་ཡིན་ནི་ལ་ཐིག་རྩ་གསུང་རེད་ལ། རེད་རེད་རེད། གསུང་འདུག་ག་དེ་ནས་ཐིག་རྩ་དེ་རང་དག་གི་དེ་ཨེ་ཤི་ལྟ་རེད་ལ། རང་རང་གི་རས་གི་གི་ལ་དེ་ནས་ཡིན་ན་འདྲ་ཤོག་གུ་ཡིན་ན་འདྲ་ལ། དེ་གི་ལ་ཐིག་རྩ་དེ་མི་དེ། དེ་ནས་བླ་མ་སར་ཁུར་འགྲོ་འདུག་ག་བླ་མ་གི་རེ་རེ་ཁ་སི་ལ་ཚང་མ་ལ་དེ་ནས་འདི་གི་བྲི་རོགས་བཟོ་རེད་ལ། ཡ། བྲིས་ཚར་འདུག་ག་ཕྱག་བྲིས་བརྒྱབ་ཚར་འདུག་ག་ད་ཨ་ན་ལ་སུ་ཐོན་གི་ལ། སུ་ཐོ་དང་པོ་བརྒྱབ་ལ་རེད། ཡ། དེ་ནས་ཕྱག་བྲིས་བརྒྱབ། ཕྱག་བྲིས་བརྒྱབ་ཚར་འདུག་ག་བླ་མ་གི་ད་འོ་བརྒྱལ་ཡོད་རེད་དེ་འོ། དེ་ནས་དཔྱད་བརྒྱབ་རེད་ལ། དཔྱད་བརྒྱབ་ཚར་འདུག་ག་དེ་ནས་ང་རུ་ཟླ་བ་ངོ་མ་ཞིག་བླ་མ་གི་བཀའ་དྲིན་རིང་ཡིན་ས་འགའ། དེ་ནས་རྗེས་མ་ལ་ང་རུ་ཚུར་སློབ་གྲྭ་ས་ཚུར་འོང་འདུག་ག་དེ་ནས་འདི་ནང་ཚང་མ་ང་རུ་བླ་མ་གི་ད་བྲི་རོགས་བྱས་ཡོད་ཟེར་ལ། རེད་རེད། དེ་བྱས་འདུག་ག་ཚུར་ཁུར་འོང་ལ་ཅིག་ལྟ་འདུག་ག་འདི་འདྲ་གི་བྲིས་ཡོད་གི་ཀ་ཡ་མ་དེ་གི་ཐང་ཁ་ལྡན། ཨོ། དེ་ནས་ཨེ་ན་ལ་ཡོད་ལ་རེད། དེ་ནས་ཨེ་སུ་ཨེ་ན་ཁོང་ག་ཅིག་ཡིན་དུས་ཐང་ཁ་ཡིན་དུས་ལྡན་ཡིན་དུས་དེ། དེ་དགེ་ལ་བཤད་ནས་འདྲ་སློབ་གྲྭ་བཤད་ནས་རྩ་ཆེ་པོ་རེད་ཨ། རྩ་ཆེ་པོ་རེད། ད་རྩ་ཆེ་པོ་ཆགས་ཚར་རེད། རེད་རེད་རེད། དེ་ནས་འདི་གི་མ་རྩ་ཞིག་རང་གི་ཡིན་དུས་ཐོག་ལ་མཚན་བརྗེ་ཕོད་ལ་མ་རེད་དེ་རེད་ལ། རེད་རེད། དེ་ནས་འདི་གི་ཁོང་ག་ཟི་སྟོན་ཁ་ཞིག་ལ་གོང་ཁོང་ཡོད་པ་བརྗེ་རེད་ལ། རེད་རེད། དེ་ནས་འདི་གི་སློབ་མ་སུ་གི་བལྟས་ན་ཡིན་ན་ལྟ་ཆོག་མི་དེ་འདྲ་རེད། རེད་རེད་རེད་རེད། དེ་དུས་ཀ་ཁོང་ཡོང་གི་དུས་ཀ་ལ་ད་རུང་ཁོང་རི་མོ་རྐྱང་པ་རྩ་གི་མ་རེད་ཐང་ལྷ། ད་ལྟ་རེད། ཁོང་ཡང་རིག་གནས་གཞན་དག་ རེད་རེད་རེད་རེད། རེད། ཚང་མ་རིག་གནས་ཐམས་ཅད་དེ་བྱུང་། རྒན་རྣམ་པ་ཚང་མ་གི་བོད་ཡིག་སློབ་གྲྭ་ནང་ལ་ལོ་ངོ་30ཁ་ལྷག་གི་ད་རི་མོ་གི་དགེ་རྒན་བྱས་པ་རེད་རེད། རེད་རེད་རེད། དགེ་ཁྱེད་རང་ལ་དཔེར་ན་ངས་ད་རེས་རི་མོ་ལ་དགའ་ཞེན་ཆེན་པོ་ཡོད་ཀྱི་རེད། དེ་འདྲའི་གི་རི་མོ་ལ་དགའ་པོ་ཆགས་ཡ་ཆེད་དུ་ཡང་ན་དགེ་རྒན་ལོ་30བཟོ་ཚར་གྱི་དེ་གི་དགེ་ཁྱེད་རང་གི་ཉམས་མྱོང་ཟེར་ན་འདྲ། དགེ་ཁྱེད་རང་ལ་ཐོབ་བྱ་འདྲ་ཟེར་གི་ན་འདྲ་ག་འདྲ་ཅིག་བྱུང་དེའི་སྐོར་ནས་རྒན་ལགས་སྐད་ཆ་ཞིག་གསུངས་ན། ལགས་སོ། ཨ་ན་ལས་ད་ལས་ཀ་བྱས་ནས་དེ་སྒྲུབ་ཟེར་རེད། དེ་ནས་ཨ་ན་སློབ་གྲྭ་ནང་གི་ལས་ཀ་ནང་སྤྱིར་གྱི་ཐན་ཨོ་འདྲ་ཐན་ད་རེད། ད་ལྟ་རེད་ད། དེ་བྱས་དུས་དེ་སྔན་རེད། དེ་ནས་ད་མ་རེད་པོ་རེད། ད་ཚུར་ངི་ནང་ཅི་འདི་གི་ལོ་ཆེན་པོ་འདྲ་ཅིག་ཐོབ་ཟེར་རེད་ལ། དེ་བྱས་དུས་གི་ད་ང་སོ་སོ་ལ་སྤྲང་པོ་ཅི་མེད། དེ་བྱས་དུས་ག་དེ་ནས་འདི་གི་ད་འདི་གི་བྱ་བ་འདི་དེ་མུ་མཐུད་ནས་རེད་ལ། རི་མོ་གི་སྐོར་ལ་དེ་རེད། འདི་གི་ མི་མུ་མཐུད་ནས་ལས་རྒྱུ་དང་དེ་ནས་བྲི་རྒྱུ་དེ་འདྲ་འདྲ་ཞིག་རེད། ལགས་སོ། དེ་ནས་སློབ་མ་ནང་ལས་ཁོང་རྣམ་པ་འདྲ་ཡིན་ཁོ་ཅིག་དང་དེ་ནས་འདི་གི་གོས་ལོག་བཟོ་རྒྱུ་དེ་ནས་གཙོ་ཆེ་བ། དེ་ནས་ད་བོད་མི་རིགས་ལས་གི་དེ་ནས་འདི་གི་སྲོལ་རྒྱུན་གྱི་རིག་གནས། དེ་ནས་མ་རྩ་འདི་གི་ཐང་ཁ་བྲི་རྒྱུ་རེད། དེ་ཡིན་ནའང་དང་ན་འདི་གི་ཤིང་ཚོན་རི་མོ་དེ་ནང་ཡོད་ལེ་རེད་ལ། དེ་ནས་འདི་གི་ངེད་ཚོ་ ང་ཚོ་སློབ་གྲྭ་ནང་ནས་ རེད་དེ། བྲིས་དང་དེ་ནི་ཚང་མ་ལ་སོགས་པ་ཡོད་འདུག་ཕུལ་བྱུང་གི་རིག་གནས་དར་སྤེལ་དང་ཚད་ལྡན་གྱི་མི་སྣ་གསོ་སྐྱོང་བཟོ་རྒྱུ། ཕུལ་བྱུང་རིག་གནས་དར་སྤེལ་དང་སྲོལ་རྒྱུན་རིག་གནས། ཨོ་དེ་གཉིས་གཙོ་བོ་འཛིན་ལས། ཡ། དགེ་སློབ་ཚང་མ་གི་སྟེང་ལས་ཀ་ལས་སྟངས་འདྲ་ན་ ད་ལྟ་རེད། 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 རེད་རེད་རེད། ད་ངས་རྒན་ན་རྒན་ལགས་གསུང་བཞིན་དུ་ངོ་མ་འདི་རྒན་ཚང་མ་དེ་ལོ་30་ག་ལ་བཟོ་ཚར་དེ་ནས་ད་དགུང་ལོ་མཐོན་པོ་ཆགས་པ་རེད། རེད། རེད་རེད། མ་འོངས་པའི་གི་ཡང་བོད་ཡིག་སློབ་གྲྭ་ནང་ལ་ད་རྒྱུན་འཛིན་དང་ད་ཅི་ཟེར་དགོས་རེད་ག་དེ་འདྲའི་གི་སྲོག་ཤིང་འདྲ་པོ་བསྟན་པ་གི་སྲུང་མཁན་ལ་འོ་དེའི་ཐད་ལ་རྒན་རྣམ་པ་ཚོ་ལ་སེམས་ཁྲལ་ན་ཡོད་ཡོད་ཀྱི་རེད་ག་ད་ལྟ་གསོ་སྐྱོང་བྱེད་བཞིན་ཡོད་པ། དེ་ཡོད་རེད། ཡོད་རེད། ཡ་ཡ་ཡ། དེ་ད་ལོ་ད། ད་རེས་འདི་གི་ནང་ལས་བོད་ཡིག་སློབ་གྲྭ་ལས་དེ་ནས་ད་ངི་ནང་འདི་གི་ལོ་ཆེན་པོ་རེད་ཚར་རེད། དེ་བྱས་དུས་ཀ་སློབ་གྲྭ་གི་ད་མི་ནང་ལས་ཞིང་ཆེན་ནང་ལས་ཞིང་ཆེན་ནང་ལས་རེ་བ་བྱས་ལས་ལས་དམིགས་བསལ་བྱས་ལས་དེ་ནས་ལྷ་བཟོ་དགེ་རྒན་གཉིས། གདན་འདྲེན་བྱས། དེ་ནས་འདི་གི་གདན་འདྲེན་བྱས་ལས་དེ་ནས་ཨ་ན་དེ་བྱས་ལས། དེ་ནས་དེ་ཉི་མ་རྒན་ན་ཤི་ཚེ་ཁོང་ཟིག་མ་རེད། དེ་བྱས་དུས་ཀ་རྒན་ཡན་ཏན་ངེད་གཉིས་སོང་རེད་ལས། མི་ནང་ལས་དེ་ནས་སློབ་གྲྭ་གི་འགོ་ཁྲིད་དུ་འགྲོ་ལས་དེ་ནས་ཨ་ན་ལ་བོད་ཡིག་སློབ་གྲྭ་ནང་ལས་དགེ་རྒན་གཉིས་ལས་དེ་ནས་འདི་གི་རྒྱུགས་སྤྲད་རྒྱུ་བྱས་ཟིག་རེད། དེ་ཡིན་ནའང་དགེ་རྒན་ལས་རྒྱུགས་སྤྲད་མི་ཉིན་ཟླ་17། ལགས་ལགས། ཁྱེད་དེ་ནས་དེ་འདྲ་རྒྱུགས་སྤྲད་ཡོད་རེད། ལགས་སོ། ད་17་ནང་ལས་གཉིས་ཙམ་དགོས་ལ་མ་རེད། རེད་རེད། དེ་ད་འདི་གི་ རྒྱུགས་ཞུགས་མི་ནང་17། རེད་རེད། 17་ཡོད་རེད། ད་དེ་འདི་རེད་གོ། བོད་ཡིག་སློབ་གྲྭ་རང་ཉིད་མཐར་ཕྱིན། རང་ཉིད་ཀྱི་སློབ་མ་ གསོ་སྦྱོང་གི་མེད། ད་ལག་ཁྱེར་ཆེ་པོ་ཡོད་མི་ཅི་ཡིན་ན་ཡོད་མི་ལག་ཁྱེར་དུ་ཁུངས་སྐྱེལ། རེད་རེད་རེད། ད་གསོ་སྦྱོང་གཙོ་བོ་མང་གི་ཡོང་མོ་ཡོད་མི་ཅི་ ཡོད་མི་ནོ་གི་ ད་ད་རེད་ད། ཕྱི་སོ་ལ་འོང་འོང་འོང་ཡོད་རེད། དེ་ད་བཟོ་རིག་པ། དེ་ནང་ལ་ད་དགེ་རྒན་གཉིས། ཨོ་དགེ་རྒན་གཉིས། ད་འདི་གི་མགྱོགས་མྱུར་དུ་ལས་ལས། ད་ཧ་ལམ་ཐོན་ཡ་ས་ཡི་དེ། ལགས་སོ་ལགས་སོ། དེ་བྱས་དུས་ཀ་དེ་ནས་ངི་ནང་ལས་ད་ལོ་དེ་ཚོའི་ལ་སོང་དེ་ལ་བག་ཆགས་ང་ཚོ་གི་རྒན་ཐང་ལྷ་ཚེ་དབང་ནས་ལ་རྒན་རྣམ་པ་གི་རྗེས་ད་རྒན་རྣམ་པ་གི་སློབ་མ་རྗེས་རེད། མ་འོངས་པ་ལ་ཡང་ད་ང་ཚོ་གི་ཅི་ཟེར་གི་ཐོག་པ་འདྲ་དུ་ཅི་གཅིག་གཅིག་འཇོན་འགྲོ་མི་གཅིག་གི་ལ་རག་གི་རེད། དེ་ཟེར་ལེ་ད་ ཡིན་ན་ཡང་མ་འོངས་པ་ལ་རེ་བ་ཡག་པོ་ཡོད་ཀྱི། ལགས་སོ། ད་འདི་སྐོར་ལ་ཡང་ང་ཚོ་བོད་ཡིག་སློབ་གྲྭ་འདྲ་ཡིན་ཁོ་ཅིག་ཏོ་དེ་ནས་ང་ཚོ་གི་གསོ་སྐྱོང་བྱ་ཡི་གོ་ཟེར་སློབ་མ་དེ་ངང་རྒྱུད་ཟེར་མེད། དེ་ནས་ན་ལ་བྲིས་གོ་ཟེར་གི་དེ་འདྲ་གླ་ཆེ་བོ་ཞིག་ཅི་ཚད་ངང་རྒྱུད་མེད་ཟེར། ད་ལྟ་རེད། ད་ལྟ། ད་ལྟ་ང་ཚོ་གི་འདི་བྲིས་འདུག་རྒྱུ་ཅི་རེད་ཟེར་དུ་སློབ་མ་དང་ཕྱོགས་ཀྱི་གཞུང་ལས་དེ་ནས་ཁུར་གི་མཚན་ཙམ་གྱི་བཤད་རྩལ་ཙམ་གྱི་རེད་ཟེར་མེད། དེ་འདྲ་རྒྱ་ཆེ་བོ་ཞིག་རྩ་བ་ནས་ཡོད་མ་རེད། གཙོ་བོ་དེ་སློབ་ཁྲིད། ང་ཚོ་གི་སློབ་ཁྲིད་སོགས་ར་སྐྱོང་རྒྱུ་དེ་སློབ་མ་རེད། ང་ཚོ་གི་ངང་རྒྱུ་དེ་ཡང་སློབ་མ་རེད། རེད་རེད་རེད། དེ་ཡིན་དུས་དགེ་ཆོས་ཚོ་གི་ཐང་ག་བཞེངས་རྒྱུ་ཚང་མ་དེ་ཐང་ག་ཁ་གྲག་གི་རྐྱང་རྐྱང་ཡིན་གྱི་རེད། ད་མུ་མཐུད་ནས་ཁྱེད་རྣམ་པ་ད་གན་རྒྱ་འོང་དུ་སོང་ནོ་སློབ་ཁྲིད་ག་ལ་ཁྱེད་རྣམ་པ་ག་ཅི་ད་ཉིན་ག་ཕ་གི་རེད་འོང་དུས་ད་ཅི་གྲུབ་འབྲས་འདྲ་ད། ལགས་སོ་དགེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་དགེ། ད་ངས་ཀྱང་འདི་ནས་ལ་པ་ང་ཚོ་བོད་ཡིག་སློབ་གྲྭ་གི་ང་ཚོ་སྤྱིར་བཏང་གི་བོད་ཀྱི་སྲོལ་རྒྱུན་རིག་གནས་དང་ཁྱད་པར་དུ་ང་ཚོ་བཟོ་རིག་ལ་སོགས་པ་དེ་ད་གོང་ནས་གོང་དུ་འཕེལ་བའི་གི་བཀྲ་ཤིས་སྨོན་འདུན་ཡོད། ཁྱེད་རྣམ་པ་ལ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། རེད། དེ་ཡང་ཁམས་ཕྱོགས་སུ་དར་ཁྱབ་ཆེ་བའི་ཀརྨ་སྒར་བྲིས་ཞེས་གྲགས་པའི་བྲིས་རྒྱུན་ནི་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་དུས་སུ་གསར་གཏོད་དང་འཕེལ་རྒྱས་བྱུང་བ་ཞིག་ཡིན་ལ། དེ་ཡང་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭས་རྒྱུན་འཛིན་དང་དར་སྤེལ་བྱས་ཡོད་པའི་བྲིས་རྒྱུན་གཙོ་བོ་ཞིག་ཡིན། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཡང་གཞིས་མི་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ཆབ་མདོ་མ་ཁྱབ་ཆབ་མདོ་ཁྱབ། ཆབ་མདོ་ཆུ་གཉིས་བར་ལ་ཁྱབ། ད་ཆབ་མདོ་ལ་སྟོན་ཆེན་གྱི་རོལ་པ་དང་སྨར་ཁམས་ཀྱི་གཞས། ཆབ་མདོ་ཡི་སྐོར་བྲོ་སོགས་དམངས་ཁྲོད་ཀྱི་གླུ་གར་ཕུན་སུམ་ཚོགས་པོ་ཞིག་འདུག་ཨ། རེད། མ་དང་རྩམ་པའི་གི་དྲི་ཞིམ་འཐུལ་བའི་དམངས་ཁྲོད་ཀྱི་གླུ་གར་འདི་དག་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བ། དེ་རིང་གི་དགའ་ཚལ་ལས་བཀྲ་ལ་ཤིས་པ་ཟེར་བའི་གི་གཞས་འདི་ལས་ང་ཚོས་མཉམ་དུ་ལྟད་མོ་ཅིག་ལྟ། ང་རང་གི་བསམ་ན་འདི་ཡང་ངོ་མ་རྒྱུན་འཛིན་བྱེད་ལུགས་ཡག་པོ་ཞིག་རེད་གི་བསམ་འདུག། ག་ཆི་དེ། འོ་རེད། བུ་མོ་གཉིས་ཤོག་ཤོག་ཨ། ཁུ་ར་ཤེས་ཨ་བ་ཅིག་ཆང་ཨ། དྲིན་ཅན་ཕ་མའི་ཁ་བརྡ། ལྷ་བྱ་གོང་མའི་གསུང་སྐད། ལ་མོ་ཕར་ཕར་རྒྱག་དུས་གསུང་སྐད་ཚུར་ཚུར་སྙན་བྱུང་། རེད། ད་བུ་མོ་ཆུང་ཆུང་འདི་གཉིས་འདྲ་བྱས་ན་ཕ་མ་གཅིག་གི་བུ་མོ་སྤུན་གཉིས་རེད། ངོ་མ་ཤ་ཚ་མོ་འདུག་ཨ། དེ་ནི་གཤམ་ལ་གཏོང་གྲབས་ཡོད་པའི་གི་ལོ་གསར་སྨོན་གླུ་ཟེར་བ་འདི་འདྲ་བྱས་ན་རྨ་ཁམས་ཀྱི་གཞས་མ་ང་ཚོའི་15་ལྷ་མོ་དང་བཀྲ་ཤིས་ལྷ་འཛོམས་གཉིས་རེད་འདུག་ཨ། ཁོང་གཉིས་ཡང་བུ་མོ་སྤུན་གཉིས་རེད། 15་ལྷ་མོ་འདྲ་བྱས་ན་ད་ལྟ་ཆབ་མདོ་དམངས་ཁྲོད་གླུ་གར་སྒྱུ་རྩལ་ཚོགས་པའི་གི་ནང་ལས་ཀ་ལས་ཟེར་ལེ་རེད། བཀྲ་ཤིས་ལྷ་འཛོམས་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་གི་རོལ་དབྱངས་དགེ་རྒན་ཅིག་རེད་འདུག་ཨ། མོ་རང་གཉིས་ཀྱིས་ཀྱང་རང་རང་གི་ས་ནས་ཐབས་བརྒྱ་ཇུས་སྟོང་གིས་གཞས་འདི་དག་རྒྱུན་འཛིན་དར་སྤེལ་བྱེད་ཀྱི་འདུག་དེས་ན་མཚམས་འདི་ནས་ང་ཚོས་མཉམ་དུ་ཁོང་གཉིས་ཀྱིས་ལེན་པའི་ལོ་གསར་སྨོན་གླུ་ཟེར་བ་འདི་ལ་ཅིག་ཉན་རྒྱུ་ཡིན། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ཡོངས་སུ་བཏང་ཚར་སོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེད། གྲོགས་པོ་རྣམ་པ། ད་ལྟ་ང་ཚོས་འཆར་ཤེལ་འོག་ཡོད་པའི་མཚན་སྙན་ཨང་གྲངས་དེ་ཕྱིར་འབུད་བྱས་ན། འདིའི་ཐོག་ནས་གངས་རི་རྩྭ་ཐང་གི་ལེ་ཚན་ཚང་མ་གསན་གཟིགས་གནང་ཐུབ་ལེ་རེད། ཡ། གྲོགས་པོ་ལྷན་རྒྱས། དེ་ན་ང་ཚོ་ཐེངས་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནས་སླར་ཡང་མཇལ། ད་ཚང་མ་བདེ་མོ་གྱིས། ཡ། བདེ་མོ་གྱིས།